ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ཕྱི་ཟླ་6་པའི་ཚེས་12་ལ་ཡ་ཡུ་རོབ་རྒྱལ་ཁབ་ཧང་ག་རི་གི་རྒྱལ་ས་བུ་ད་པེ་སི་ནང་ལ་ཡ་རྒྱལ་སྤྱིའི་ལྷ་མོའི་དུས་སྟོན་ཆེ་ཤོས་ཤིག་གི་ཐོག་ལ་ཡ་མཉམ་ཞུགས་གནང་བ་དང་འབྲེལ་ནས་སྣང་ས་འོད་འབུམ་གྱི་ལྷ་མོའི་འཁྲབ་གཞུང་གཟིགས་འབུལ་གནང་ཡོད་རེད། དེའི་རྗེས་ལ་ཡ་སུད་སི་ནང་ལ་ཡ་སྐོར་སྐྱོད་གནང་ཡོད་རེད། ཕྱོགས་མཚུངས་ད་ལྟ་བོད་ཀྱི་གཏམ་བརྗོད་ཚོགས་པ་ནས་ཨ་ད་ཡུ་རོབ་རྒྱལ་ཁབ་འཇར་མ་ནི་ནང་ལ་ཡ་ད་ཚོགས་པའི་གི་རྒྱལ་སྤྱིའི་གཏམ་བརྗོད་དུས་སྟོན་ཆེ་ཤོས་ཤིག་གི་ཐོག་ལ་ཡང་མཉམ་ཞུགས་གནང་པ་དང་འབྲེལ་ནས་འཇར་མ་ནི་ནང་གི་གྲོང་ཁྱེར་ཆེ་ཁག་དགུའི་ནང་ལ་ཡང་ད་འཁྲབ་སྟོན་འདི་གཟིགས་འབུལ་ཨ་ད་པཱ་ལགས་ཀྱི་ཨ་ད་བོད་པའི་འཁྲབ་སྟོན་འདི་གཟིགས་འབུལ་ཞུས་པའི་རྗེས་སུ་ད་ད་ལྟའི་ཆ་ལ་སུད་སི་ནང་ལ་སྐོར་སྐྱོད་གནང་བཞིན་པ་རེད། དེ་རིང་ང་ཚོའི་གླེང་མོལ་ལས་རིམ་འདིའི་ཐོག་ལ་ཡང་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་དང་ད་ག་ནང་བཞིན་Tibet Theatre འམ་ད་ལྟ་བོད་ཀྱི་གཏམ་བརྗོད་ཚོགས་པའི་འགན་འཛིན་ལྷག་པ་ཚེ་རིང་ལགས་གཉིས་ཀྱི་ལྷན་དུ་ད་ཚོགས་པ་འདི་གཉིས་ཀྱིས་ཉེ་ཆར་ད་ལྟ་ཡུ་རོབ་ནང་གི་སྐོར་སྐྱོད་འདིའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ད་རྣམ་པ་གཉིས་ཐོག་མ་དེ་ལ་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལྷག་པ་ལགས། ལགས་འོང་། ལགས་འོང་། ད་འདི་ནས་ང་དོན་གྲུབ་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡིན། དོན་གྲུབ་ལགས་ད་ད་ལྟ་ཧང་ག་རི་ནང་ལོགས་ལ་ཡང་ད་རྣམ་པ་ཚོས་མཉམ་ཞུགས་གནང་ཡས་འདི་ད་ལྟ་National Theatre Olympics ལབ་ནས་ད་ད་ལྟ་ཐེངས་མ་10་པ་དེ་རེད་འདུག་ཨ་ལ། འདི་བྱེད་དུས་ད་རྣམ་པ་ཚོས་ཀྱི་ད་ག་སྔོན་མ་ཡིན་ན་ད་ཕྱི་རྒྱལ་སྐོར་སྐྱོད་དེ་འདྲ་མང་པོ་ཕེབས་ཀྱི་ཡོད་རེད་དེ། ཡིན་ནའི་གི་ད་ལྟའི་དེ་དམིགས་བསལ་གྱི་ད་རྒྱལ་སྤྱིའི་གི་གླེང་སྟེགས་ཆེན་པོ་ཞེ་པོ་ཅིག་ཐོག་ལ་མཉམ་ཞུགས་གནང་བ་ཕལ་ཆེར་ཐེངས་མ་དང་པོ་འདྲ་ཞིག་ཆགས་ཀྱི་ཡོད་ས་ར། ད་ད་ལྟའི་གི་ཉམས་མྱོང་དེ་སྤྱི་ཡོངས་ཀྱི་ཆ་ནས་ག་འདྲ་འདྲ་ཞིག་བྱུང་སོང་ལགས། ད་ཐོག་མ་འདི་ལ་ཡ་ནོར་ཝེ་བོད་ཀྱི་ཅིག་གི་རླུང་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡོད། ཨ་ནི། ད་ལྟ་ང་ཚོ་རྩ་བའི་གི་བོད་ཀྱི་ཟློས་གར་ཚོགས་པ་ད་ཅིག་གི་འདས་པའི་ལོ་64་ནང་ལ་ཡ་ཕལ་ཆེར་ཕྱི་རྒྱལ་ཡུལ་གྲུ་ཁག་35་ནང་ཡ་འདུག་བྱས་ནས་ད་རིག་གཞུང་འཁྲབ་སྟོན་སྐོར་སྐྱོད་མང་པོ་ཞིག་ཕེབས་ཡོད་རེད། ད་བོད་སྐྱོད་དེའི་ནང་ལ་ཡ་རིག་གཞུང་གི་ངོ་བོ་ཐོག་ནས་ཡ་ཡུལ་ལུང་ཁག་གི་གཞས་སྣ་དེ་ཚོ་འཁྲབ་སྟོན་ཕལ་ཆེར་རྒྱལ་སྤྱིའི་སྡིངས་ཆ་ཆེན་པོ་ནང་ལ་ཞུས་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་དམིགས་བསལ་གྱི་ད་རིང་གི་ང་ཚོ་གི་ཧང་ག་རི་ལ་ཡ་ཕར་བཅར་ཡ་འདི། ཨ་ནི་ད་ཅིག་ང་རང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པའི་བོད་ཀྱི་ལྷ་མོ་ཨ་ཅེ་ལྷ་མོའི་གི་གཞུང་གི་དེ་ཡང་ཨ་ནི་འཛམ་གླིང་གི་སྒྱུ་རྩལ་བ་ཨ་ནི་ཅིག་ཐེ་ཊར་ཤུགས་ཆེན་པོ་འདི་ཚོའི་ནང་ལ་ཡ་དེ་ཨ་ནི་རྒྱལ་ཁབ་མང་པོ་མཉམ་པོ་ལ་ཡ་ད་ལྟ་ང་ཚོ་གི་སྡིངས་ཆ་ཆེན་པོ་འདི་འདྲ་ནང་ལ་ཡ་འཁྲབ་སྟོན་ཞུ་ཐུབ་པ་འདི་ད་ད་ལྟ་ལོ་རྒྱུས་ནང་ལ་ཡ་དང་པོ་དང་པོ་ཆགས་བསྡད་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ཡ་འདི་འདྲའི་ཅིག་གི་སྡིངས་ཆ་གོ་སྐབས་འདི་རག་དུས་ཙམ་པ་ལ་ཡ་ཐོག་མར་འཁྲབ་སྟོན་མ་ཞུ་སྔོན་ལ་ཡ་གྲ་སྒྲིག་དང་གོ་སྒྲིག་བྱས་ཁོ་རང་ཐོག་ལ་ཡ་ད་ཅིག་ག་འདྲ་བྱུང་ཡོང་ག་རེ་རོ་ཆགས་ཡོང་བསམ་པའི་གི་ཨ་ནི་དཔེ་སེམས་ལ་ཡ་དངངས་འཚབ་དང་ད་ཅིག་ངེད་ཅག་ཕ་གིའི་འཁྲབ་སྦྱོང་བྱེད་མཁན་ཚོ་ཡིན་པའི་ནི་རེད། དགེ་རྒན་ཚོ་ཡིན་པའི་ནི་འདི་གོ་སི་གི་འདི་གོ་སི་འགན་ཁུར་ཡོད་རེད། ད་ཡིན་ནའི་དངོས་སུ་ཕ་གིའི་ད་ང་ཚོ་ཅིག་འཛམ་གླིང་སྡིངས་ཆའི་ནང་ལ་ཡ་དཔུང་པ་མཉམ་གཤིབ་ཐོག་ནས་ཡ་འཁྲབ་སྟོན་བྱེད་པའི་སྐབས་སུ་ལ་ཡ་དངོས་གནས་སོ་སོའི་གི་ཐོག་མའི་གི་ང་རང་ཚོ་ཚང་མས་གི་རེ་བ་བརྒྱབ་པ་དང་ཅིག་གི་ག་ལབ་དགོས་རེད། བསམ་པ་ནང་བཞིན་གྱི་འགྲུབ་སོང་བསམ་པ་ཞིག་འདུག་དེ་དགོས་པ་དེ་རྒྱུ་མཚན་གཙོ་བོ་འདྲ་བོ་གཅིག་དེ་ག་རེ་ཞུས་པ་ན། དེའི་ནང་ལ་ཡ་རྩ་བའི་ཕྱི་རྒྱལ་གྱི་མི་རིགས་ཚོ་ལ་ཡ་ལྷ་མོའི་སྒྱུ་རྩལ་ཐོག་ནས་དམིགས་བསལ་གྱི་བོད་ཀྱི་ལྷ་མོའི་སྒྱུ་རྩལ་ཐོག་ནས་ཡ་འཁྲབ་སྟོན་བྱས་ཏེ་ང་ཚོ་ད་ཉི་མ་གཅིག་གང་ཚར་འཁྲབ་དགོས་ར། ད་ཡིན་ནའི་ཕ་གིའི་དུས་ཚོད་མང་པོ་ཞིག་བཏོན་དགོས་དུས་ཙམ་པ་ལ་ཡ་ཕ་གིའི་ད་ལྟ་གཟིགས་མོ་གཟིགས་མཁན་འདི་གའི་ཆ་ཚང་འདྲ་བོ་གཅིག་དེ་ཉམས་ཞིབ་པ་ཨ་ནི་སི་ཀོ་ལར། ཨ་ནི་དེ་ནང་བཞིན་གྱི་ཨ་ནི་རིག་གནས་ཐོག་ལ་ཡང་དོ་སྣང་ཡོད་བསྡད་པ། དམིགས་བསལ་གྱི་སྒྱུ་རྩལ་པ་དེ་འདྲའི་གི་མི་ཤ་སྟག་ཆགས་བསྡད་ཡོད་རེད། ཁོ་རང་ཚོ་གི་ང་ཚོའི་གི་དེ་ལྷ་མོ་འགོ་བཙུགས་པ་ནས་བྱས་ནས་མཇུག་མ་འཁྱོལ་བར་དུ་ཆུ་ཚོད་4་གི་རིང་ལ་ད་ལྟ་ཅིག་རྒྱུན་རིང་པོ་ཞེ་པོ་ཅིག་རེད། དེའི་ནང་ལ་ཡང་དངོས་གནས་ཁོ་རང་ཅིག་གི་ཅིག་དགའ་མོ་ཞེ་པོ་ཅིག་ངོས་ནས་ཡང་ཅིག་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་ཐོག་ནས་ཡང་གསན་གཟིགས་གནང་སོང་། གསན་གཟིགས་གནང་བ་ཙམ་མ་ཚད་ཨ་ནི་ཁོ་རང་ཚོ་ངོས་ནས་ཡང་དེའི་ཐོག་ལ་ཡང་ཁོ་ཚོའི་གི་རྣམ་འགྱུར་དང་ད་ཁོ་རང་ཚོ་གསན་གཟིགས་གནང་སྟངས་བལྟས་པ་ཡིན་པ་ན་ང་ཚོས་གི་ད་འཁྲབ་སྟོན་བྱས་པ་འདི་དངོས་གནས་ཁོ་རང་ཅིག་གི་ངོས་ནས་ད་རིང་འདི་ང་ཚོ་འཛམ་གླིང་གི་རྒྱལ་སྤྱིའི་གི་སྡིངས་ཆ་ཆེན་པོ་འདི་འདྲ་ཅིག་ནང་ལ་ཡང་ང་ཚོ་འཁྲབ་ཐུབ་པ་འདི་དངོས་གནས་ང་ཚོ་འགྲིག་ཤག་ང་ཚོའི་གི་རིག་གཞུང་ཕྱུག་པོ་འདི་ཁྱབ་སྤེལ་བྱེད་ཐུབ་ཤག་བསམ་པའི་གི་ང་ཚོ་ད་འཁྲབ་སྟོན་པ་ཚང་མ་ལ་ཡ་ད་ཅིག་སྤོབས་པ་དང་གདེང་ཚོད་འདྲ་བོ་ཅིག་འདི་འདྲ་སླེབས་སོང་ཟེར་ལ། ད་དེའི་གི་མྱོང་ཚོར་ཆེ་ཤོས་འདྲ་བོ་ཅིག་ད་ང་ཚོ་གོ་སྐབས་ད་རིང་འདི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་ཡ་བོད་ཀྱི་ལྷ་ཆེན་ལྷ་མོའི་གཞུང་འདི་མུ་མཐུད་ནས་ང་ཚོ་ལ་ཡ་རྒྱུན་འཛིན་དང་རྩ་འཛིན་བྱེད་དགོས་རེད་ལབ་ཡ་དེ་ང་རང་ཚོ་བོད་པ་ནང་ཁུལ་ཙམ་མ་ཡིན་པའི་འཛམ་བུ་གླིང་གི་སྒྱུ་རྩལ་གྱི་བསྟི་གནས་སྒང་ལ་ཡང་ང་ཚོ་འཁྲབ་ཐུབ་པ་འདི་ད་ང་ཚོའི་ལོ་རྒྱུས་ཐོག་ནང་ལ་བསྡད་བསྡད་ཡ་ཆེ་བ། དེ་ཚོ་འདིའི་གོ་སྐབས་འདི་དངོས་གནས་ད་རིང་འདི་དཔེ་མི་སྲིད་ཡག་པོ་ཞིག་བྱུང་སོང་བསམ་པ། ད་འདི་ང་ཚོ་ཚང་མ་ལ་མྱོང་ཚོར་ཤུགས་ཆེ་ཤོས་འདྲ་ཅིག་དང་དགའ་ཤོས་འདྲ་ཅིག་འདི་བྱུང་སོང་ལགས། ལགས་སོ། ལགས་སོ། དེ་ནས་ལྷག་པ་ཚེ་རིང་ལགས་ལ་འདི་བཀའ་འདྲི་ཞུ་ཡ་ཡིན། ད་རྣམ་པ་ཚོ་ཟླ་ཉིན་ནས་འགོ་བཙུགས་ནས་ད་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ཕལ་ཆེར་13་ནང་ལོགས་ལ་ཡ་ད་གཟིགས་འབུལ་གྲུབ་ནས་ད་ད་ལྟ་ཡུ་རོབ་ནང་ལ་ཕེབས་པ་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་རེད་བ། ད་པཱ་ལགས་ཀྱི་འཁྲབ་སྟོན་འདི་ད་ལྟའི་གི་ཡུ་རོབ་ནང་གི་སྐོར་སྐྱོད་འདི་གི་ཡང་ཉམས་མྱོང་མི་འདྲ་བ་འདྲ་བོ་ཅིག་ག་རེ་བྱུང་སོང་ལགས། ད་སྤྱིར་བཏང་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། གཅིག་བོད་ཀྱི་གཏམ་བརྗོད་ཚན་པ་ཟེར་ནས་ད་ལྟ་ང་ཚོའི་གི་གཏམ་བརྗོད་ཀྱི་ལས་གཞི་པཱ་ལགས་ཀྱི་ད་རྒྱ་གར་ཡིན་ནའི་རེད། ཡུ་རོབ་ཡིན་ནའི་རེད། སྐོར་སྐྱོད་ཀྱི་ལས་གཞི་དེ་ཨ་ནི་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཏམ་བརྗོད་ཚན་པ་གཉིས་མཉམ་ལས་ཀྱི་ཐོག་ནས་ཨ་ནི་ལས་དོན་དེ་ཨ་ནི་སྤེལ་བཞག་པ་ཅིག་རེད། ཨ་ནི་ལྷག་པར་དུ་ཡུ་རོབ་ནང་ལོགས་ཡིན་པ་ཡིན་ན་ཨ་ནི་ལས་དོན་འདི་ལ་ཡང་ཨ་ནི་ཅིག་བོད་ཀྱི་ཟློས་གར་ཚོགས་པ་དང་ཨ་ནི་ད་ལྟ་German Tibet Initiative ལབ་ནས་ད་ལྟ་དེ་ཚོགས་པ་ཅིག་ཡོད་རེད། ཁོ་རང་ཚོ་གིས་ཨ་ནི་ཅིག་ཕར་ཚུར་གན་རྒྱ་བཞག་པའི་ཐོག་ནས་ཨ་ནི་ང་ཚོ་དེ་འཁྲབ་སྟོན་ཞུ་བར་ཡོང་ཡ་རེད། ཨ་ནི་ད་ལྟ་Harry Foreman ལགས་ཁོ་རང་གིས་དེ་ཡ་ཨ་ནི་ཅིག་འཁྲབ་སྟོན་ཁང་འདི་གའི་ཆ་ཚང་ཅིག་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཤིག་བཏང་བྱས་ཨ་ནི་འཁྲབ་སྟོན་ཁང་དེ་ཚོ་ལ་ཡ་ཨ་ནི་ང་ཚོའི་གི་གཏམ་བརྗོད་བོད་པའི་གི་ལོ་རྒྱུས་དེ་འདྲ་ཅིག་ཨ་ནི་ཡུ་རོབ་ཀྱི་འཇར་མ་ནི་དང་སུད་སི་གི་ཨ་ནི་འཁྲབ་སྟོན་ཁང་ཆེ་ཁག་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ཅིག་གཟིགས་འབུལ་ཞུ་ཡ་ལ་ཡ་ཨ་ནི་ཅིག་མགྲོན་བརྡ་ཅིག་ཡོང་ཡ་གི་རེ་འབོད་ཞུས་པ་ནང་བཞིན་དེ་འདྲའི་མགྲོན་བརྡ་མང་པོ་ཅིག་བྱུང་བ་ལ་བརྟེན་བྱས་ཨ་ནི་ང་ཚོ་འཁྲབ་སྟོན་ད་འཇར་མ་ནི་ནང་ལོགས་ལ་ཐེངས་མ་23ཞིག་དང་ཨ་ནི་དེ་ནས་ད་ལྟ་སུད་སི་ནང་ལོགས་ལ་ཡ་འཁྲབ་སྟོན་ཐེངས་མ་གསུམ་ཙམ་ཞིག་ཨ་ནི་འདུག་སེ་ནས་ཞུ་ཡ་གི་གོ་སྐབས་བྱུང་བ་རེད། ད་འཇར་མ་ནི་ནང་ལོགས་ལ་ཡིན་ན་ང་ཚོ་གྲོང་ཁྱེར་དགུ་ཙམ་ནང་ལོགས་ལ་ཡ་འཁྲབ་སྟོན་ཞུས་པ་རེད། ད་འཁྲབ་སྟོན་ཞུས་པའི་མྱོང་ཚོར་མ་འདྲ་བ་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན། ལྷག་པར་དུ་འཇར་མ་ནི་ནང་ལོགས་ཀྱི་ད་ཅིག་མི་མང་པོ་དེ་མི་མང་ཆེ་ཅིག་ད་ལྟ་གཏམ་བརྗོད་ཀྱི་སྒྱུ་རྩལ་དེ་ལ་ཡ་ཧང་སང་ཡས་ཀྱི་དོ་སྣང་ཆེན་པོ་ཡོད་པ་མ་ཚད། ལྷག་པར་དུ་འཇར་མ་ནི་གི་གཞུང་ཁོ་རང་གི་གཏམ་བརྗོད་ཀྱི་སྒྱུ་རྩལ་དེ་ལ་ཡ་ཆེ་མཐོང་ཧ་ཅང་གི་ཆེན་པོ་གནང་གི་འདུག་ར། ཨ་ནི་སྒྱུ་རྩལ་ཁང་ད་ཅིག་རྒྱལ་སྤྱི་རང་བཞིན་ལྡན་པའི་སྒྱུ་རྩལ་ཁང་ང་ཚོ་འགྲོ་ས་དེ་ཚོ་མང་ཆེ་ཅིག་ལ་ད་ལྟ་གཞུང་གི་ངོས་ནས་ཨ་ནི་ཅིག་འཛིན་སྐྱོང་གི་རོགས་སྐྱོར་ཧང་སང་ཡ་ཆེན་པོ་གནང་གི་ཡོད་པ་སོང་ཙང་། གཏམ་བརྗོད་ཁང་དེ་ཚོ་ལ་ཡ་ཨ་ནི་ཅིག་དགོས་མཁོ་ཆ་རྐྱེན་ཚང་མ་ཧང་སང་ཡ་ཡག་པོ་ཅིག་ཡོད་པར་བརྟེན་ནས། ང་ཚོའི་གི་གཏམ་བརྗོད་འདི་གའི་འཁྲབ་སྟོན་ཞུས་པའི་བརྒྱུད་རིམ་ནང་ལོགས་ལ་ཡ་ག་དུས་ཡིན་པ་ཡིན་ནའི་ཧང་སང་ཡ་གི་ཚགས་ཚུད་པོ་གཅིག་ནས་གཙོ་བོ་ད་འཁྲབ་སྟོན་པ་ཚོའི་ངོས་ནས་དངོས་གནས་སོ་སོའི་གི་ཅིག་དངོས་གནས་སོ་སོའི་ལོ་རྒྱུས་འདི་རང་ཅིག་འཛམ་བུ་གླིང་ལ་ཡ་བརྒྱུད་སྤེལ་བྱེད་ཀྱི་ཡོད་བསམ་པའི་གི་བློ་ཤེད་ཅིག་དང་ཨ་ནི་གདེང་ཚོད་ཅིག་ལ་རྒྱ་ཅིག་འཁྱེར་བའི་ཐོག་ནས་འཁྲབ་སྟོན་ཡག་པོ་ཞུས་ཡོད་རེད། འདི་མ་ཡིན་པའི་གི་ཨ་ནི་མཐུན་འགྱུར་འདི་གའི་ཡིན་པ་ཡིན་ནའི་ཧང་སང་ཡ་གི་ཡག་པོ། ཨ་ནི་ལྷག་པར་དུ་གལ་ཆེ་ཤོས་འདི་ད་ཅིག་གཟིགས་མོ་བ་ས་ཆ་ག་པར་ཕྱིན་པ་ཡིན་ནའི་ལས་ད་ང་ཚོ་ཅིག་འཁྲབ་སྟོན་ཐེངས་21ཕ་གིར་གཟིགས་འབུལ་ཞུས་པ་རེད། ཨ་ནི་འཁྲབ་སྟོན་གཅིག་བོད་པ་གཅིག་པོ་ལ་ཞུས་པ་རེད། གཞན་པ་ཐེངས་མ་20གང་ཚང་ཕྱི་རྒྱལ་གྱི་མི་རིགས་རང་ལ་དམིགས་སུ་བཀར་བྱས་ཨ་ནི་རྒྱལ་སྤྱིའི་རང་བཞིན་ལྡན་པའི་འཁྲབ་སྟོན་ཁང་དེ་ཚོ་ལ་ཡ་གཟིགས་འབུལ་ཞུ་དུས་ཙམ་པ་ལ་ཅིག་ཧང་སང་ཡ་གི་རྒྱབ་སྐྱོར་ཆེན་པོ། ཨ་ནི་དེ་འདྲའི་གོང་དུ་དོན་གྲུབ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཅིག་ཁོ་རང་ཚོའི་གཟིགས་མོ་གཟིགས་མཁན་ཚོ་མང་ཆེ་ཅིག་ད་ཅིག་སྒྱུ་རྩལ་པ་དང་དེ་མ་ཡིན་པའི་ཨ་ནི་ཅིག་སྒྱུ་རྩལ་ལ་དབྱིངས་ཡོད་མཁན་དང་ཉམས་ཞིབ་པ་དང་སློབ་སྦྱོང་ཡོད་མཁན་མང་པོ་ཞེ་པོ་ཅིག་ཕེབས་དུས་ཙམ་པ་ཁོ་རང་ཚོ་ཧང་སང་གི་འདུག་ར། ལྷག་པར་དུ་ཅིག་བོད་པའི་ཐོག་ལ་ཡ་གོ་མྱོང་ཅི་ཡང་མེད་སྐྱོ་ཐོས་མྱོང་ཅི་ཡང་མེད་སྐྱོ་མི་མང་པོ་ཞེ་པོ་ཅིག་ད་ད་རེས་དེ་ལ་ཡ་ཅིག་གཏམ་བརྗོད་འདི་བརྒྱུད་བྱས་ཁོ་ཚོ་གོ་དུས་ཙམ་པ་ལ་ཧང་སང་པའི་ཐོག་ནས་ཨ་ནི་ཅིག་ང་ཚོ་གཏམ་བརྗོད་རེ་རེ་འཁྲབ་པའི་རྗེས་ལ་ཡ་ང་ཚོ་ལ་ཡ་ཨ་ནི་ཅིག་དྲི་བ་དྲིས་ལན་གྱི་དུས་ཚོད་བྱུང་། དེའི་ནང་ལ་ཡིན་པ་ཡིན་ནའི་ད་ཚང་མས་མཉམ་ཞུགས་ཀྱི་ཐོག་ནས་དངོས་གནས་ཚོར་བ་ཆེན་པོའི་ཐོག་ནས་མང་པོ་གསུངས་གནང་ཡིན་འདུག་ད་ཅིག་ང་གཅིག་ཞུ་འདོད་ག་རེ་བྱུང་ཟེར་ན། ང་ཚོ་འཇར་མ་ནི་ལ་ཡ་ཤར་ཕྱོགས་དང་དེ་ལྷོ་ཕྱོགས་གཉིས་ཡོད་དུས་ཙམ་པ་ཁོ་རང་ཚོ་མི་འདྲ་ནུབ་ཕྱོགས་དང་ཤར་ཕྱོགས་གཉིས་ཡོད་དུས་ཙམ་པ་ལ་ཏིས་ཤར་ཕྱོགས་ངོས་དེ་ད་ང་ཚོ་གཏམ་བརྗོད་སྟོན་ཁ་འཁྲབ་སྟོན་སྟོན་ཁ་ཨ་ནི་ཤར་ཕྱོགས་ངོས་ཀྱི་ས་ཆ་དེ་བར་འགྲོ་དུས་ཏིས་ཅིག་ང་ཚོ་ཐེ་ཚོམ་བྱུང་རེད། ཁོང་ཚོ་ལ་ཡ་ཅིག་སྔོན་མ་ནས་དམར་ཤོག་གི་ལྟ་བ་ཤུགས་ཆེན་པོ་ཡོད་པ་དང་དེ་འདྲ་ཡོད་དུས། ཡིན་པ་ཡིན་ནའི་ང་ཚོ་ཕ་གིར་འགྲོ་དུས་ཙམ་པ་ལ་ཅིག་གཏམ་བརྗོད་ལྟ་མཁན་དེ་ཚོ་ཧང་སང་ཡས་ཀྱི་ཚོར་བ་ཆེན་པོ་ཁོ་རང་ཚོ་རང་གི་ད་གནའ་སྔ་མོ་མྱངས་མྱོང་བའི་གི་མྱོང་ཚོར་དང་དེ་དང་ཨ་ནི་ང་ཚོའི་གི་དེ་ཕར་ཚུར་འབྲེལ་བ་མཐུད་བྱས་སྔོན་མ་བོད་ཀྱི་ཐོག་ལ་ཡ་དེ་འདྲའི་འབྲེལ་བ་དང་དོ་སྣང་ཞེ་དྲག་མེད་པ་ཡིན་ནའི་ལས་ད་རེས་ཧང་སང་ཡས་ཀྱི་ཆེན་པོ་བྱུང་སོང་། ཚོར་བ་རྣོན་པོ་ཞེ་པོ་བྱུང་སོང་ཟེར་ནས་བཤད་མཁན་ཧང་སང་ཡས་མང་པོ་འདུག་ལ། ཨ་ནི་ཅིག་གཟིགས་མོ་གཟིགས་མཁན་ཚོ་ཡིན་པ་ཡིན་ནའི་ལས་ཧང་སང་ཡས་ཡག་པོ་འདུག་ཨ་ནི་འདི་ང་ཚོའི་གི་ཚོར་བ་ཆེ་ཤོས་འདྲ་པོ་ཅིག་ད་ད་རེས་འདི་ལ་ཡ་རྒྱལ་ཁ་ཆེ་ཤོས་ཅིག་དང་ཚོར་བ་ཆེ་ཤོས་ཅིག་བྱུང་སོང་བསམ་པའི་ཚོར་སྣང་འདྲ་པོ་ཅིག་བྱུང་སོང་ལགས། ལགས་སོ། ལྷ་བ་ཚེ་རིང་ལགས། ཨ་ནི་ད་ལྟ་རྣམ་པ་ཚོ་ཕ་གི་ལ་འཁྲབ་སྟོན་གནང་བའི་སྐབས་སུ་འཇར་མ་ནི་ནང་ལོགས་ལ་ཡ་རྒྱ་ནག་གི་ཕྱི་སྲིད་བློན་ཆེན་རེད། ད་ག་ནང་བཞིན་སྲིད་བློན་གཉིས་ཀ་སླེབས་པའི་གི་དུས་ཚོད་ཅིག་མཉམ་དུ་འཁེལ་བསྡད་ཡོད་རེད་བ་ལགས། འདི་གི་ཡང་རྣམ་པ་ཚོའི་གི་འཁྲབ་སྟོན་རེད། ད་ལས་གཞི་འདི་གའི་ལ་ཡ་ཡང་དོ་ཕོག་ཐེབས་པ་དེ་འདྲ་བྱུང་མ་སོང་ལགས། ད་འདི་ལ་ཡང་དངོས་གནས་ང་ཚོ་སྤྱིར་བཏང་བྱས་པ་ཡིན་ན་ད་ཅིག་ཆབ་སྲིད་ཀྱི་གནོན་ཤུགས་ཅིག་གི་100%ཡོད་པ་སོང་ཙང་། ད་ཡིན་པ་ནས་འཇར་མ་ནི་ལ་ཡང་ང་ཚོ་ལ་བཀྲ་ཤིས་པ་འདྲ་པོ་ཅིག་ག་རེ་བྱུང་སོང་ཟེར་བ་ཡིན་ན། ང་ཚོ་ཐོག་མར་ཨ་ནི་གཏམ་བརྗོད་ཀྱི་དུས་སྟོན་ཆེ་ཤོས་ད་ལྟ་རེག་ལིང་ཧའུ་སན་ལ་ཡ་རོ་ཕེ་ཤ་པི་ལ་ཟེར་དེ་ལ་ཡ་ང་ཚོ་གི་གཏམ་བརྗོད་ཨ་ནི་ཡུ་རོབ་ནང་ལོགས་ལ་ཡ་དབུ་འབྱེད་གནང་བའི་ཉིན་མོ་བརྗོད་ར། སྤྱི་ཟླ་5པའི་ཚེས་པ་9ལ། དེ་དུས་ཙམ་པར་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཕ་གིའི་འབར་ལིན་ལ་སླེབས་པ་དང་ཨ་ནི་དགོང་དག་དེ་ལ་ང་ཚོའི་གཏམ་བརྗོད་སྟོན་པ་ཡིན་པ་ཨ་ནི་དུས་ཚོད་དེ་དུས་མཉམ་ཞེ་པོ་ཅིག་མ་འགྲིག་ལྷུན་གྲུབ་འདྲ་པོ་ཅིག་ཆགས་དུས་ཙམ་པ་ལ་ཨ་ནི་འཇར་མ་ནི་ནང་ལོགས་ནས་ཅིག་གསར་འགྱུར་འགོད་མཁན་ཆེ་ཁག་དེ་ཚོ་གིས་ཨ་ནི་ཕ་གིའི་རྒྱ་ནག་གི་ཕྱི་སྲིད་བློན་ཆེན་སླེབས་ཡིན་པ་ཧ་གོ་བ་དང་། ཁོ་རང་ཚོ་ད་ང་ཚོ་སྤྱིར་བཏང་གཏམ་བརྗོད་དགོང་དག་རེད་དེ། ཁོ་རང་ཚོ་ཉིན་གུང་ནས་ཁོ་རང་ཨ་ནི་གཏམ་བརྗོད་ཁང་ལ་ཚུར་ཡོང་རྗེས་ཁོ་ཚོ་འདི་ག་རེ་ཟེར་དགོས་རེད། ང་ཚོའི་གི་ལས་འགུལ་འདི་དང་ཨ་ནི་ཕ་གི་གཉིས་བར་ལ་ཡ་ཕར་ཚུར་མཐུན་པ་བྱེད་ཡག་གི་ཆེད་དུ་ཁོ་རང་ཚོ་ཕ་གིའི་ དྲི་བ་དྲིས་ལན་གནང་ག་ཕེབས་སོང་ཨ། བརྙན་འཕྲིན་པ་འདི་གའི་ཆ་ཚང་དེ་སླེབས་དུས་ཙམ་པ་ལ་ཨ་ནི་ང་ཚོ་འདིའི་སྒང་ལ་ཡ་ཅིག་དྲི་བ་དྲིས་ལན་དང་འདི་གའི་ཚང་མ་ཞིབ་ཚགས་པོ་ཅིག་བྱུང་དུས་ཙམ་པ་ཁོ་རང་ཚོ་གི་དགོང་དག་འདི་ལ་ཡ་གསར་འགྱུར་སྟོན་པའི་སྐབས་ལ་ཧང་སང་ཡས་ཀྱི་སྙིང་རྗེ་མོ་མཐུད་གནང་བཞག་ར། ཨ་ནི་ཅིག་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཕ་གིར་སླེབས་པ་རེད། ཨ་ནི་འདི་གི་ད་ལྟ་འཇར་མ་ནི་གི་ཕྱི་སྲིད་བློན་ཆེན་གྱི་ངོས་ནས་ད་ཁོ་རང་ཚོ་ལ་ཡ་ཅིག་རྣམ་འགྱུར་སྟོན་སྟངས་དང་འདི་ཚོ་རྣམ་འགྱུར་སྟོན་སྟངས་ཅིག་རན་པོ་ཞེ་དྲག་མེད་པ་སྟོན་གནང་ཡ་དང་འདི་དང་བསྟུན་བྱས་བྱས་ཨ་ནི་བོད་པའི་ངོས་ནས་ཨ་ནི་རུ་ཧོ་ཕེ་ཤི་ཕི་ལ་ལབ་ཡ་དེ་ད་ཕ་གི་དེ་གཏམ་བརྗོད་དུས་སྟོན་ཆེ་ཤོས་ཅིག་རེད་དོ། ཨ་ནི་འདི་ལ་ཡ་ཨ་ནི་བོད་པའི་གི་གཏམ་བརྗོད་པཱ་ལགས་ཟེར་དེ་རིང་དགོང་དག་སྟོན་གི་ཡོད་རེད་ས་ཅིག་གང་ཅི་ཁོང་ཚོ་གི་སྒྲུང་སྙིང་རྗེ་མོ་ཞེ་པོ་ཅིག་མཐུད་བྱས་གང་ཅི་བོད་པའི་གནད་དོན་དེ་འཇར་མ་ནི་གི་ཨ་ནི་རྒྱལ་ཡོངས་ལ་ཡ་ཁྱབ་ཡས་ཀྱི་ཨ་ནི་གསར་འགྱུར་སྙིང་རྗེ་མོ་ཅིག་ཨ་ནི་བརྙན་འཕྲིན་བརྒྱུད་ནས་བཟོས་ཤག་ལ། ཨ་ནི་ཅིག་གསར་ཤོག་ནང་ལོགས་ལ་ཧང་སང་ཡས་ཀྱི་མང་པོ་ཐོན་ཤག་ད་འདི་འགོ་བཙུགས་ཡས་དེ་རེད། ཡང་ང་ཚོ་གཏམ་བརྗོད་འཇར་མ་ནི་ལ་ཡ་ཨ་ནི་གཏམ་བརྗོད་ད་མཇུག་བསྡོམས་ཨ་ནི་ཕྱི་ཟླ་6་པའི་ཚེས་པ་20་ཉིན་ཀ་ཡང་ང་ཚོ་མཇུག་བསྡོམས་བརྒྱབ་པའི་ཉིན་མོ་དེ་ལ་ཡང་ཕ་གིའི་རྒྱ་ནག་གི་ཨ་ནི་ཡང་འབྲེལ་མཐུད་ག་རེ་ཟེར་དགོས་རེད། འཐུས་མི་ཚོགས་ཆུང་ཅིག་ཕ་གིར་སླེབས་བྱས་བྱས་ད་ལྟ་ཕ་གིར་སླེབས་ནས་ཨ་ནི་ད་ལྟ་འབར་ལིན་ལ་སླེབས་པ་དང་ང་ཚོ་ཕ་གིར་སྐབས་ཐུག་བརྒྱབ་བྱས་ཡང་ང་ཚོ་ཞོགས་ཀས་Bank of China་ལ་ནི་རྒྱ་ནག་དངུལ་ཁང་གི་མདུན་ལ་ཡ་ཨ་ནི་ཅིག་ང་ཚོ་བོད་ནང་ལོགས་ལ་ཡ་མནར་གཅོད་མྱོང་བ་དང་འདི་གའི་ཆ་ཚང་ཅིག་ཨ་ནི་མངོན་གསལ་དོད་པོའི་ཐོག་ནས་ཕ་གིའི་གི་ཨ་ནི་མི་མང་ལ་ཡ་ཨ་ནི་ཅིག་གཏམ་བརྗོད་དང་ཨ་ནི་ཅིག་ངོ་སྤྲོད་གཉིས་ཆ་གི་རྣམ་པའི་ཐོག་ནས་ཨ་ནི་ཅིག་བརྒྱུད་སྤེལ་བྱེད་རག་པ་དེ་ལས་ཡང་ཁོ་རང་ཚོ་ཕ་གིའི་འཇར་མ་ནི་གི་ད་ལྟ་གསར་འགོད་པ་ཆེ་ཤོས་དེ་ཚོ་སླེབས་བྱས་བྱས་ཁོ་རང་ཚོ་གི་ཅིག་གསར་འགྱུར་ནང་ལོགས་བླུག་ཡ་རེད། གསར་ཤོག་ནང་ལོགས་བླུག་ཡ་རེད། ཨ་ནི་དགོང་དག་ང་ཚོའི་གཏམ་བརྗོད་མཇུག་བསྡོམས་རྒྱག་ཡ་རེད། དེ་གའི་ཚང་མ་ཧང་སང་ཡས་ཀྱི་ཚགས་ཚུད་པོ་ཅིག་བྱུང་དགོས་མ་ཤོག་དེ་ལ་ཡ་དོ་ཕོག་དང་གནོན་ཤུགས་དེ་འདྲ་ཅིག་བྱུང་མ་སོང་། ད་ལྟ་བྷར་ཌེན་བྷར་ཌེན་དང་ཧམ་བག་ལ་ཡ་གཏམ་བརྗོད་སྟོན་པའི་སྐབས་ལ་ཡ་རྒྱ་མིའི་བུ་མོ་ཞིག་སླེབས་ཤག་ར། མོ་རང་གིས་ཨ་ནི་ཚོར་བ་རྣོན་པོ་ཞེ་པོ་ཅིག་ད་ང་ཚོ་དྲི་བ་དྲིས་ལན་སྐབས་ལ་ཡ་མི་གི་མི་མང་ནང་ལོགས་བསྡད་བྱས་གསུངས་སོང་། ད་ཁོ་རང་ད་ཕྱི་ལོགས་ལ་སླེབས་ནས་ཨ་ནི་བོད་ཀྱི་གནད་དོན་དང་རྒྱ་ནག་ནང་ལོགས་ལ་གནད་དོན་ག་རེ་ཡོང་གི་ཡོད་པ་མོས་ཕྱི་ལོགས་ལ་སླེབས་ནས་མ་ཤོག་ཧ་གོ་མ་སོང་ཟེར་དེ་འདྲ་ཡོད་ར། ད་དེ་ཚོ་རྦད་དེ་ང་འཇར་མ་ནི་གི་མི་མང་རྩ་ནས་སྦྱང་དགོས་དུས་ང་ངོ་ཚ་གི་འདུག་ཟེར་དེ་འདྲ་དང་དེ་འདྲའི་གི་མོས་ཚོར་བ་རྣོན་པོ་ཞེ་པོ་ཅིག་གསུངས་སོང་། རྗེས་ལ་མོ་རང་བྷར་ཌེན་བྷར་ཌེན་ཐེངས་མ་གཉིས་ཟེར་ནས་ཧམ་བག་ལ་ཡིན་ནའི་མོ་རང་ལྟད་མོ་དེ་ལྟ་ག་སླེབས་ཤག་ར། མོ་རང་དཔེ་བློ་ལ་གཟུགས་པོ་བྱུང་ཤག་མོ་རང་ཡང་སྤྱིར་བཏང་དམངས་གཙོ་འཐབ་རྩོད་བྱེད་མཁན་དེ་འདྲ་ཡིན་ས་རེད། ཡིན་པ་ཡིན་ནའི་ད་མོས་ཀྱི་གནད་དོན་འདི་མང་ཆེ་མོ་རྒྱ་ནག་ནང་ལོགས་ལ་ལོ་18་སློབ་སྦྱོང་བྱས། ཕྱི་རྒྱལ་ལ་མར་འགྲོ་དུས་ཙམ་པ་ཕྱི་ལོགས་ལ་སླེབས་ནས་ཨ་ནི་རྒྱ་ནག་ནང་ལོགས་ཀྱི་གནས་ཚུལ་དང་བོད་ནང་ལོགས་ཀྱི་གནད་དོན་དེ་ཚོ་ཨ་ནི་ཅིག་ཕྱི་ལོགས་ལ་སླེབས་ནས་གོ་དུས་མོ་ཧང་སང་རྒྱུ་གི་ཚོར་བ་བཤད་དུས་ཙམ་པ་དེ་ཡང་ཅིག་ང་ཚོ་ལ་ཧང་སང་ཡག་གི་ཨིན་ཇི་དེ་ཚོ་གི་ཕྱི་རྒྱལ་ཡུལ་གྲུ་ཁག་གི་མི་དེ་ཚོ་གི་སེམས་ནང་ལ་ཡང་བློ་ལ་འཇུག་པོ་ཞེ་པོ་བྱུང་ཡག་གི་ཚོར་བ་བྱུང་ར། དེ་དཔེ་མ་སྲིད་པའི་བྱུང་སོང་བསམ་པའི་ཡང་ཅིག་ང་ཚོ་ཚོར་བ་དེ་འདྲས་བྱུང་སོང་། ད་དོན་གྲུབ་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་རྣམ་པ་ཚོས་ཀྱིས་མཉམ་ཞུགས་གནང་ཡས་ཀྱི་National Theatre Olympic ཞུ་ཡས་འདིའི་ཐོག་ལ་ཡ་ད་རྒྱལ་ཁབ་58་ཙམ་ནས་ད་འཁྲབ་སྟོན་རུ་ཁག་ཕལ་ཆེར་400་ཙམ་ཅིག་མཉམ་ཞུགས་གནང་གི་ཡོད་ས་རེད་བ་ལ། ད་རྣམ་པ་ཚོ་གླེང་སྟེགས་འདི་འདྲའི་ཆེན་པོ་ཅིག་སྒང་ལ་ཕེབས་པའི་སྐབས་སུ་ད་རུ་ཁག་འདྲ་མི་འདྲ་ཐུག་གི་ཡོད་རེད། འཁྲབ་སྟངས་འདྲ་མི་འདྲ་ཡོད་རེད། ད་ཆ་རྐྱེན་དང་ཚང་མ་གི་ཐོག་ནས་ད་གནད་དོན་མང་པོ་ཅིག་ཐུགས་སྣང་ཡོང་གི་ཡོད་རེད་བ་ལ། འདི་དང་འབྲེལ་ནས་ཡང་ད་དོན་ཚན་ལ་དེ་ཟློས་གར་འགན་འཛིན་གནང་ནས་ཞུ་དུས་སྒང་ལ་ད་ཅིག་དེ་ལ་ཡང་ང་རང་ཚོས་ཀྱི་ད་ཕན་གནོད་ཅིག་མཐོང་ཚུལ་དང་ཅིག་མང་པོ་ཅིག་བྱུང་དུས་སྒང་ལ་དེ་ལ་ཡང་ཅིག་ད་ཞན་པའི་ཆ་རེད། ཡང་མ་འོངས་པ་ཡར་རྒྱས་གཏང་དགོས་པ་དང་དེ་འདྲས་ཀྱི་གནད་དོན་འདྲ་བོ་དེ་འདྲས་ཐུགས་སྣང་བྱུང་སོང་བས་ལ། ད་ད་ལྟ་འདི་རེད། ཕ་གིའི་ད་ལྟ་10th National Theatre Olympic དེ་ད་ང་ཚོ་གི་ད་ལྟ་འཁྲབ་སྟོན་བྱེད་ས་གཙོ་བོ་དེ་ད་main stage གི་བུ་ཌ་པེསྟ་ཁོ་རང་བྱས་པ་རེད། ད་ཡིན་ནའི་ད་ལྟའི་གི་དེ་ད་ཅིག་གི་བྱུང་རིམ་འདྲ་བོ་མ་སོང་བྱས་པ་ཡིན་པས་ན་སྤྱིར་བཏང་གི་འདི་National Theatre འདི་ཐེངས་མ་10་པ་དེ་རེད། ད་སྔོན་མ་95་ལོ་ལ་ཡ་ད་ང་ཚོ་འགོ་ཚུགས་པ་ཅིག་རེད། བཙུགས་དུས་ཙམ་པ་ལ་ཡ་95་ཐོག་མ་འགོ་བཙུགས་པའི་སྐབས་སུ་ལ་ཡ་བཙུགས་ས་དེ་གྷི་རིས་ལ་བཙུགས་པ་རེད། དེ་ནས་ཅིག་ད་ཁོ་རང་ཚོ་གི་ཚོགས་པ་དེ་གི་ནང་ལ་ཡ་ད་གྷི་རིས་ཡོད་རེད། དེ་ནས་ཡུ་རོབ་ཀྱི་ལུང་པ་མང་པོ་ཅིག་ཡོད་རེད། ཨེ་ཤེ་ཡ་ནང་ལ་ཡ་ད་ཅིག་གི་South Korea ཡོད་རེད། དེ་ནང་བཞིན་གྱི་རྒྱ་མི་རྒྱ་ནག་ཡོད་རེད། རྒྱ་གར་ཡོད་རེད། དེ་དུས་ཙམ་པ་ལ་ཁོ་རང་ཚོ་གི་ད་གཙོ་བཏང་གི་སྒྱུ་རྩལ་གྱི་དམིགས་བསལ་གྱི་ལྷ་མོའི་སྒྱུ་རྩལ་འདི་གའི་ཚང་མ་ཨ་ནི་སྡིངས་ཆ་གཅིག་ནང་ལ་ཡ་བཏོན་ནས་ཕར་ཚུར་གྱི་ད་ཅིག་གི་གནས་ཚུལ་བརྗེ་ལེན་བྱེད་ཡ་དང་ཨ་ནི་ཕར་ཚུར་ཅིག་གི་སྒྱུ་རྩལ་གྱི་ཤེས་བྱ་ཕར་ཚུར་གོ་རྟོགས་བརྗེ་ལེན་བྱེད་ཆེད་དུ་ལ་ཡ་དམིགས་ཡུལ་འདི་ཟིན་བྲིས་ཅིག་རེད་ཤག་ད་95་ནས་ཕྱིན་འགོ་བཙུགས་ནས་ད་གང་ལྟར་དཔེ་རྒྱ་ནག་ལ་འཁྲབ་ཤག South Korea ལ་འཁྲབ་ཤག་ཨ་ནི་2018་ལོ་ལ་ཡ་རྒྱ་གར་འཁྲབ་པ་རེད། ད་ལྟའི་འདིའི་རྗེས་ལ་ཡ་ཨ་ནི་ཁོ་ཚོ་པར་ཉི་མ་ལོ་གཉིས་ཙམ་ཚོ་ད་ཅིག་ཀོ་བིད་དང་དེ་འདྲ་བྱས་ནས་ད་ནད་ཡམས་ཅིག་འཐབ་ཐུབ་མེད། ད་ལྟའི་འདི་10་པ་དེ་ཆགས་བསྡད་ཡོད་རེད། ད་བུ་ཌ་པེསྟ་ལ་ཡ་འཁྲབ་པའི་སྐབས་སུ་ལ་ད་ཁྱེད་རང་གསུངས་ནང་བཞིན་རེད། འདི་ནང་ལ་ཡ་ཕལ་ཆེར་རྒྱལ་ཁབ་ད་ལོ་ད་ལ་རྒྱལ་ཁབ་58་རེད་ཤག་མང་ཤོས་ཤིག་རེད་ཤག་ཨ་ནི་དེ་འཁྲབ་པའི་གི་དུས་ཡུན་འདི་ཁ་སང་སྤྱི་ཟླ་4་པའི་གི་ཏ་རིག་1་ནས་བྱས་ད་ལྟ་7་པའི་གི་ཏ་རིག་1་བར་དུ་རེད། འདིའི་ནང་ལ་ཡ་ད་རྒྱལ་ཁབ་58་ནང་ནས་མཉམ་ཞུགས་ཡོད་པ་ནང་ནས་ཡ་རྒྱལ་ཁབ་58་སོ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 ་ལ་ཡ་ད་ང་ཚོའི་གི་ལྷ་མོའི་གི་ཚོགས་པ་ལབ་དགོས་ར། དེ་འདྲའི་གི་ད་དེ་འདྲའི་ཕལ་ཆེར་400་ཞིག་འདུག་མཉམ་ཞུགས་གནང་ཤག་དེ་ཁོང་ཚོའི་གི་ད་ཅིག་གི་ད་དེའི་ནང་ནས་ཡ་ད་ག་ལབ་དགོས་རེད། འཁྲབ་སའི་གི་ཡུལ་འདྲ་བོ་ཅིག་ཡོད་ར། འཁྲབ་སའི་ཡུལ་འདྲ་བོ་དེ་བུ་ཌ་པེསྟ་ཁོ་རང་ནང་ལ་ཡ་ཡོད་དང་དེ་ནས་ཧང་གེ་རི་རང་ལ་ཡ་ཕལ་ཆེར་འཁྲབ་ས་ཁག་ཐེ་ཊར་70་ཞིག་འདུག 70་ནང་འཁྲབ་སྟོན་བྱེད་ཀྱི་འདུག་དེའི་ནང་ནས་ད་ ལས་རིམ་འདྲ་བོ་ཅིག་ལེའུ་འདྲ་བོ་ཅིག་ལབ་པ་ཡིན་པས་ན་ཕལ་ཆེར་ལེའུ་དེ་ཕལ་ཆེར་ཁོང་ཚོས་འདུག་སེ་ལྟ་དུས་ཙམ་པ་ལ་1500་2000་བར་རེད་ཤག་ད་ལེའུ་ག་ལ་ལོག་ཡིན་པས་ན། ད་དེའི་སྐབས་སུ་ད་ང་ཚོ་ཁ་ཤས་དངོས་སུ་ཕ་གིར་འཁྲབ་དུས་ཙམ་པ་ལ་ཡ་ད་ད་གིན་ཚོགས་ནང་ཞུས་པ་ནང་བཞིན་གྱི་རེད། སྤྱིར་བཏང་གི་སྡིངས་ཆ་ཁོ་རང་གི་ཐེ་ཊར་ཁོ་རང་ནང་ལ་མཐུན་རྐྱེན་དཔེ་ཧང་སང་ཡག་པོ་རེད་ཤག་མཐུན་རྐྱེན་དངོས་གནས་འདི་འདྲའི་མཐུན་རྐྱེན་ད་དེ་ང་ཚོ་ད་ལྟ་དཔེར་ན་ད་ང་རང་ཚོ་ཟློས་གར་ཚོགས་ཆ་བཞག་པ་ཡིན་ན་ད་ལྟ་སྤྱིར་བཏང་ད་ཚོགས་ཁང་གསར་པ་རེད་དེ། ཡིན་ནའི་སྡིངས་ཆ་དེ་ཚོའི་ནང་ལྟ་བ་ཡིན་ན་ཁོ་ཚོ་ལྟ་བུ་འདུག་ཡིན་ན་ཞེ་པོ་ཅིག་ད་དཔེར་ན་ཁོ་ཚོ་གི་གློག་གི་ཐོག་མཐུན་རྐྱེན་དམིགས་བསལ་དཔེ་ང་ཚོ་ཕ་གིར་སྟོན་པའི་སྐབས་སུ་ལ་ཡ་སྟོན་སྟངས་འདི་ག་ཆ་ཚང་ང་ཚོ་ད་ལྟ་ད་དཔེ་ཧང་ག་རི་སྐད་ཐོག་ལ་ཡ་སབ་ཊའི་ཊལ་བཟོས་ནས་སྟོན་དགོས་ཀྱི་ཡོད་རེད། ཨིན་ཇི་སྐད་ནས་སབ་ཊའི་ཊལ་བཟོས་ནས་སྟོན་དགོས་ཀྱི་ཡོད་རེད། དེ་ཚོ་སབ་ཊའི་ཊལ་སྟོན་སྟངས་དེ་ཚོ་ཡིན་པ་ཡིན་ན་དངོས་གནས་ཁོ་རང་དཔེ་དེ་ག་ལབ་དགོས་རེད། འཕྲུལ་ཆས་དེ་ཚོ་ཞེ་པོ་ཡག་པོ། ཨ་ནི་གློག་གི་འཕྲུལ་ཆས་ཐོག་ནས་ཡག་པོ་ཡོད་པ། ཨ་ནི་སྒྲ་གི་ཐོག་ཚོ་ཐོག་ལ་ཡག་པོ་ཡོད་པ། འདི་ཚོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་དམིགས་བསལ་གྱི་ཚོགས་ཁང་རང་གི་ད་ཅིག་གི་མི་བསྡད་ས་ཡོད་ལ་ད་སི་ཊིང་དེ་ཚོ་དཔེ་མི་སྲིད་ཀྱི་ད་ཅིག་གུ་ཡངས་པོ་ཡག་པོ་ཁུ་སིམ་པོ་དེ་འདྲ་ཡོད་དུས་ཙམ་པ་ལ་ཡ་དེ་ཚོའི་ཐོག་ལ་ཡ་ད་དཔེར་ན། དེ་འདྲའི་གི་ད་ཅིག་ད་དེ་འདྲའི་ནང་ལ་གོ་སྒྲིག་བྱེད་སྟངས་ཆོག་ར་ཁོང་ཚོས་གི་ད་ཅིག་སྟོན་སྟངས་རེད། གོ་སྒྲིག་བྱེད་སྟངས་རེད། ཕ་གིའི་གི་གྲ་སྒྲིག་བྱེད་མཁན་གི་མི་དེ་ཚོ་གི་ཐོག་ལ་ཡ་ཚང་མ་ཆེད་ལས་པ་རྐྱང་རེད་དོ། སོ་སོ་སོ་སོའི་གནད་དོན་སྒང་ལ་ཡ་ཆེད་ལས་རྐྱང་ཡིན་དུས་ཙམ་པ་ལ་ཡ་དངོས་གནས་ཅིག་དུས་ཚོད་འདི་ང་ཚོ་འགོ་བཙུགས་ཡས་འདི་ཅིག་ནང་ལ་ཡ་དུས་ཚོད་ད་ག་རང་ཡིན་ཟེར་ཙང་ད་ག་རང་འགོ་བཙུགས་ནས་མཇུག་སྐྱེལ་ཏེ་ད་ག་རང་དུས་ཚོད་ནང་སྐྱེལ་དགོས་འདུག་མ་གཏོགས་ད་ང་ཚོ་ནང་བཞིན་གི་ད་ལྟ་ང་ཚོ་དེ་ནས་འགྲིག་གི་རེད། སྐར་མ་5་འབུད་རྒྱག་བཏང་ན་འགྲིག་གི་རེད། སྐར་མ་10་འབུད་རྒྱག་རྗེས་ལ་ཅང་འགྲིག་གི་རེད་ཟེར་འདི་འདྲ་མི་འདུག་ཁོ་ཚོ་དུས་འཁོར་དེ་ག་རང་བྱེད་དགོས་དུས་ཙམ་པ་ལ་དངོས་གནས་ད་ང་ཚོ་དང་པོ་འདི་མ་གྲུབ་སྔོན་ལ་ང་ཚོ་རི་ཧར་སལ་ཁོ་ཐེངས་མ་གཉིས་བྱས་པ་ཡིན། ང་ཚོ་རི་ཧར་སལ་འདི་ངོས་བྱས་ནས་ཡག་པོ་དཔེ་བྱུང་སོང་། གང་ཟེར་ན་འདི་མ་བྱས་པ་ཡིན་པ་ན་ཁོ་ཚོའི་དུས་ཚོད་འདི་གི་ནང་ལ་ཡ་སེ་ཊིང་བྱེད་དུས་ཙམ་སེ་ཊིང་འདི་གི་ནང་ལ་ང་ཚོ་ཚར་བ་བྱེད་དགོས་འདུག་དེ་དུས་ཙམ་པ་ལ་དངོས་གནས་ད་ང་ཚོ་ཕ་གིའི་སྒྱུ་རྩལ་པ་ཚོ་གི་ཕ་གིའི་འཁྲབ་སྟོན་བྱེད་པའི་སྐབས་སུ་ལ་ཡ་ག་ལབ་དགོས་ད་ཅིག་རྩ་བའི་ད་ང་རང་ཚོ་འཁྲབ་སྟོན་བྱས་པའི་ལྷ་མོའི་གཞུང་གི་ད་ཅིག་གི་ཡིག་གཞུང་ཕྱུག་པོ་དེ་མཁྲེགས་པོ་ཡོད་རེད་དེ། ལོ་རྒྱུས་རང་བཞིན་ལྡན་པ་ཡོད་རེད། དེ་ཚོ་ཚང་མ་འཁྲབ་སྟངས་དེ་ཚོ་དང་འཁྲབ་སྐད་དང་དོན་བྱ་དང་དེ་ཚོ་ཚང་མ་ཕྱུག་པོ་ཡོད་རེད་དེ། ཡིན་ནའི་ཁོ་ཚོའི་གི་ད་མཐུན་རྐྱེན་དེ་གའི་དངོས་སུ་ཕ་གིར་སྦྱར་དུས་ཙམ་པ་སྡིངས་ཆའི་སྒང་འཁྲབ་དུས་ཙམ་པ་ལ་ཡ། དེ་སྔ་ད་གིན་དེ་ལ་འཁྲབ་པ་དང་ཕ་གིར་འཁྲབ་པ་དེ་ཚོ་ལ་པད་ཁོ་ར་ཅིག་ཁྱད་པར་ཤུགས་ཆེན་པོ་ཞེ་པོ་བཟོ་གི་འདུག་དེ་བཟོ་དུས་ཙམ་པ་དེ་གའི་ཚང་མ་ཁོ་ཚོའི་གི་མཐུན་རྐྱེན་དེ་ད་ནི་ཁྱད་པར་བཟོ་ཡ་རེད་བསམ་གི་འདུག་དེ་དུས་ཙམ་པ་ལ་ཏན་ཏན་མ་འོངས་པ་ལ་ཡ་ད་དཔེར་ན་དེ་ནང་བཞིན་གྱི་དཔེ་ད་ཅིག་ཁོ་ཚོ་ནང་བཞིན་གྱི་མཐུན་རྐྱེན་དེ་རིགས་ཚང་མ་ད་ང་ཚོ་གི་ཅིག་སྡེབ་གཅིག་ལ་བསྐྲུན་ཐུབ་ཀྱི་མ་རེད་དེ། ཡིན་ནའི་མ་འོངས་པ་ལ་ཡ་ང་ཚོ་ཏན་ཏན་དེ་ཚོ་ཐོག་ལ་ཡ་ཅིག་བསམ་བློ་བཏང་དགོས་ཡ་གི་དཔེ་མང་པོ་འདུག་བསམ་གི་འདུག་ཅིག་རེད། ཡིན་ནའི་ཡིན་མིན་ད་ང་ཚོ་གི་ཁོ་ཚོ་གི་ད་ལྟ་ཚང་མ་འཁྲབ་ཚར་བའི་རྗེས་ལ་ཡ་ཁོ་ཚོ་གི་ཚུར་ང་ཚོ་ལ་ཡ་ད་ཅིག་ཡ་སི་ཊེན་ཌིང་ཨོ་ཝེ་ཤན་སྤྲད་ནས་ཨ་ནི་ཚང་མས་ཡ་དྲི་བ་དྲིས་ལན་དྲིས་པའི་སྐབས་སུ་ལ་ཡ་ཁོ་ཚོའི་གི་ངོས་ནས་སྒྱུ་རྩལ་པ་མང་པོ་ཅིག་ཡ་ང་ཚོ་ཡ་སྡིངས་ཆའི་སྒང་ཡོང་ནས་ཁྱེད་ཚོ་ལ་ཡ་ཁྱེད་རང་ཚོ་རིག་གཞུང་དཔེ་མི་སྲིད་ཕྱུག་པོ་རེད་ཤག་ཁྱེད་རང་ཚོ་གི་དཔེ་རྣམ་ཐར་བཏང་བའི་སྐབས་སུ་ལ་ཡ་པིཆ་དེ་འདྲ་ཅིག་ནང་ལ་ཁྱོད་ཚོས་སྟབས་ཀྱིས་བཏང་གིན་ཁྱོད་ཚོ་འཁྲབ་ཐུབ་ཀྱི་འདུག་ཁྱོད་ཚོ་དེ་དཔེ་མི་སྲིད་འདི་རེད་ཤག་འདིའི་ནང་ལ་ཡ་དམིགས་བསལ་ཁོ་ཚོ་གི་དགའ་པོ་སྤྲོ་བོ་བྱས་སོང་ན་ཁྱོད་ཚོ་དེ་ཅིག་ཌ་ར་མ་གཅིག་པོ་མ་རེད་ཤག་དེ་ཌ་ར་མ་གཅིག་པོ་མ་ཡིན་པ་ཁྱོད་ཚོ་དེའི་གི་ནང་ལ་ཡ་ཨ་ནི་ཅིག་མིའི་གི་བསམ་བློའི་གི་ནང་ལ་ཡ་ཞི་བདེ་དང་བག་ཆགས་ཨ་ནི་དེ་འདྲའི་གི་བསྐྲུན་ཡ་གི་ཨ་ནི་ཅིག་ག་ལབ་དགོས་ད་ང་ཚོ་མ་སོང་ནས་བསླབ་བྱ་དང་ལམ་སྟོན་སྤྲད་ཀྱི་འདུག་ཨ་ནི་འདི་ང་ཚོ་དེ་རིང་སང་གི་ད་ཅིག་འཛམ་བུ་གླིང་འདིའི་ནང་ལ་ཡ་མི་ཚང་མ་ལ་ཡ་དགོས་ཡ་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་ཚོ་འདི་འདྲའི་དངོས་གནས་བྱས་ན་ལོ་རྒྱུས་ལྡན་པ་ཨ་ནི་དེ་འཁྲབ་སྟོན་ཙམ་མ་ཡིན་པ་འཁྲབ་སྟོན་འདིའི་བརྒྱུད་ནས་མིའི་གི་སེམས་རྒྱུད་འདུལ་ཐུབ་ཡ་དང་དེ་སེམས་རྒྱུད་འདུལ་བའི་ཐོག་ནས་བསླབ་བྱ་ལེན་ནས་མི་སྤྱི་ལ་ཡ་ཕན་ཐོགས་ཡ་གི་དེ་འདྲའི་གི་ཐོག་ནས་ཡ་ཅིག་ཁྱེད་རང་ཚོ་བསླབ་བྱ་ཅིག་སླེབས་འདུག་འདི་དཔེ་མི་སྲིད་ཀྱི་ད་ཅིག་ག་རེ་ཟེར་ང་ཚོ་ཁོ་ཚོ་ཡང་ཁོ་རང་ཚོ་འདི་ཡོད་པ་དེ་སྐད་ཡག་པོ་ཞུ་ཡོད་སྐད་གདངས་འདྲ་ཤུགས་ཆེན་པོ་བྱས་པ་ཡང་ཁོ་རང་ཚོ་ཅིག་ཞུ་ནས་འདི་གི་སྟོན་ཚར་བའི་རྗེས་ལ་ཡ་ཁོ་རང་གི་ཤེས་བྱ་གི་འདི་ཡོད་ཙམ་རེད་མ་གཏོགས་སྐད་གདངས་འདི་ཚོ་ཡག་པོ་ཡོད་ཙམ་མ་གཏོགས་ཡང་འདི་བརྒྱུད་ནས་མི་གི་སེམས་ལ་ཡ་ཞི་བདེ་བསྐྲུན་ཡ་དང་སེམས་འགུལ་ཐེབས་ཡ་དེ་འདྲའི་གི་ཡང་དམིགས་བསལ་གྱི་ཚོར་བ་ཤུགས་ཆེན་པོ་དེ་གང་སླེབས་ཀྱི་མི་འདུག་ད་རེས་ང་ཚོ་འདི་ལ་ཡ་ཁོ་ཚོས་དམིགས་བསལ་གྱི་ཚོར་བ་ཤུགས་ཆེན་པོ་ཤོས་ཤོས་དེ་ཁོ་ཚོས་འདི་སྟོན་གྱི་འདུག་ཁྱེད་ཚོ་དངོས་གནས་ཁོ་རང་འདིའི་ནང་ལ་ནང་པའི་ཆོས་ཀྱི་ལྟ་གྲུབ་ཀྱི་ཐོག་ནས་ཡ་ཁྱེད་རང་ཚོ་འདི་འཁྲབ་སྟོན་འདི་དངོས་གནས་ཁོ་རང་ལོ་རྒྱུས་ལྡན་པ་རེད་ཤག་དེ་འདྲའི་ང་ཚོ་འཁྲབ་སྟོན་མང་པོ་ང་ཚོ་ལྟ་མྱོང་གི་འདི་ཡིན་ནའི་ཁྱེད་རང་ཚོ་གི་ཅིག་གི་ད་ལྟའི་གི་འཁྲབ་སྟོན་གྱི་ལེའུ་མར་འགྲོ་སྟངས་དང་ཨ་ནི་མཐའ་མའི་གི་སྡོམ་འདི་བརྒྱབ་ནས་ཨ་ནི་མང་ཚོགས་ལ་ཡ་བསླབ་བྱ་སྤྲད་ཡ་འདི་དཔེ་མ་འདྲ་རེད་ཤག་འདི་དཔེ་ཡག་པོ་འདུག་ཟེར་འདི་ཚོར་སྣང་ཤུགས་ཆེན་པོ་ལབ་ཀྱི་འདུག་ཁོང་ཚོས་ནོ། འདི་སྔོན་ལ་ཨ་ད་ལྷ་བ་ཚེ་རིང་ལགས་ཀྱིས་གསུངས་གནང་སོང་བ་ད་ད་ལྟ། ད་འཇར་མ་ནི་འདྲ་བོ་ཅིག་ཡིན་ན་ད་སྤྱིར་བཏང་ནས་རྒྱལ་ཁབ་ཁོ་རང་ནང་ལོགས་ལ་ཡ་ད་གཏམ་བརྗོད་ཀྱི་འདི་ལ་ཡ་ད་སྒྱུ་རྩལ་འདི་ལ་དོ་སྣང་དང་འདི་གའི་ཤུགས་ཆེན་པོ་ཅིག་དང་ད་ཆ་རྐྱེན་དང་འདི་གའི་ཆ་ནས་ད་བཤད་མ་དགོས་རོ། ད་ཡིན་ནའི་ད་རྣམ་པ་ཚོས་ཀྱི་འདི་འདྲའི་ཅིག་གི་ཁོར་ཡུག་ནང་ལ་ཕེབས་ནས་ད་འཁྲབ་སྟོན་ད་23ཙམ་ཅིག་གནང་བྱེད་དུས་ག་ལ་འདིའི་བརྒྱུད་ནས་ཉམས་མྱོང་མང་པོ་ཅིག་བསགས་པའི་ཐོག་ནས་ད་ཅིག་རྣམ་པ་ཚོས་ཀྱི་ད་ལྟའི་གི་འཁྲབ་གཞུང་གནང་བཞིན་པ་འདི་ལ་ཡ་ད་ཅིག་ཡར་རྒྱས་བཏང་སྟངས་རེད། འཁྲབ་སྟངས་རེད། ཡང་ཅིག་ང་ཚོ་ཊེག་ནི་ཀལ་ཞུ་གི་འདུག་དེ་འདྲའི་ཐོག་ནས་ཅིག་ཡར་རྒྱས་བཏང་དགོས་ཡ་དེ་འདྲ་ག་རེ་གཟིགས་ལ། ད་ཅིག་གལ་ཆེ་ཤོས་དེ་འདི་རེད་ཤག་ག་རེ་ཟེར་དགོས་རེད་ཨང་། སོ་སོའི་ངོས་ནས་མྱོང་ཚོར་ཆེ་ཤོས་འདྲ་བོ་ག་རེ་བྱུང་ཞུས་པ་ཡིན་ན། གཏམ་བརྗོད་འདི་འདྲ་བོ་ཆ་བཞག་པ་ཡིན་ན་ད་ཅིག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཡ་ད་ཅིག་ གཏམ་བརྗོད་ཟེར་དེ་ད་ཅིག་སྤྱིར་བཏང་སྣང་མེད་འདྲ་ཅིག་ཆགས་བསྡད་དུས་ཙམ་པ་ལ། ད་དེ་བ་ལ་སླེབས་དུས་ཙམ་པ་ལ་བོད་པ་མང་ཆེ་ཅིག་ང་ཚོ་གཏམ་བརྗོད་ལྟ་ག་འགྲོ་མྱོང་མེད་ལབ་མཁན་རྐྱང་རྐྱང་རེད་ཤག་ད་རོ། འདི་ཅིག་ཡིན་དུས་ཙམ་པ་ལ། ད་ངས་ཀྱི་དོ་སྣང་ཆེ་ཤོས་འདྲ་བོ་དང་ང་ཚོའི་ངོས་ནས་ཡར་རྒྱས་གཏང་དགོས་ཡ་གལ་ཆེ་ཤོས་ག་རེ་ཟེར་ན། སྤྱི་ཚོགས་ནང་ལོགས་ལ་ཡ་གཏམ་བརྗོད་ཟེར་དེ་ག་ག་ཚོད་གལ་ཆེན་པོ་ཡིན་མིན། གཏམ་བརྗོད་ཟེར་མཁན་དེ་ཅིག་ཡོད་གང་གི་ཨ་ནི་ཅིག་ཡར་རྒྱས་ཤིག་གཏང་དགོས་ཀྱི་ཡོད་ན། འདི་ལ་ཡ་མཐུན་རྐྱེན་ག་འདྲས་དགོས་ཀྱི་ཡོད་མེད་འདི་ད་རྐང་འགྲོ་ཅིག་ངས་ཆགས་ཡོད་འདུག་ལྷག་པར་དུ་མཐུན་རྐྱེན་ལས་ལྷག་ག་རེ་འདུག་ཟེར་ན། ད་རེས་ཀྱི་སྐོར་སྐྱོད་འདི་ནང་ནས་ངས་ཀྱི་ག་རེ་མཐོང་ཟེར་ན། ཅ་ལག་ག་རེ་ཡོད་པ་དེ་བེད་སྤྱོད་ག་འདྲས་གཏང་དགོས་འདུག་ཟེར་ཞིག་འདུག་འདི་སྒང་ལ་ཡང་དངོས་གནས་ཁོ་རང་ད་ཅིག་ཅ་ལག་ག་ཚོད་ཉུང་ཉུང་བེད་སྤྱོད་བཏང་ནས་འདི་གི་ཨ་ནི་འཁྲབ་སྟོན་དེ་ཡག་པོ་ག་འདྲས་ཆགས་པ་བྱས་དང་། འདི་ཚོའི་སྒང་ལ་ཡང་ཁོང་ཚོས་ཀྱི་ཧང་སང་ཡག་གི་ཨ་ནི་ཅིག་སློབ་གསོ་ཡག་པོ་ལེན་ཡག་འདུག་ལ། ཨ་ནི་ལྷག་པར་དུ་གློག་གི་ད་ཅིག་གཏམ་བརྗོད་ལབ་ཡ་དེ་ཚོ་མང་ཆེ་ཅིག་ཨ་ནི་སྒྱུ་རྩལ་སྙིང་རྗེ་མོ་བཟོ་ཡ་དེ་གློག་རང་གི་མཐུན་རྐྱེན་རེད་ཤག་ར། གློག་གི་པར་སྟངས་པར་ལུགས་དེ་གའི་ཆ་ཚང་ཅིག་ཡང་མཐུན་རྐྱེན་ཡོད་པ་དེ་གའི་བེད་སྤྱོད་བཏང་ན་ག་འདྲས་བཟོ་དགོས་འདུག་ཟེར་ཅོ་ར། དེ་དངོས་གནས་ཧང་སང་ཡག་གི་ཡག་པོ་ཅིག་སོ་སོའི་ངོས་ནས་མྱོང་ཚོར་ཆེན་པོ་ཅིག་རག་སོང་བསམ་པའི་ཚོར་སྣང་འདྲ་བོ་ཞིག་བྱུང་སོང་། ཡར་རྒྱས་བཏང་ཡ་ད་ག་རང་རེད་ཤག་ད་ཅིག་ང་ཚོ་མི་མང་གི་ངོས་ནས་ཅིག་གཏམ་བརྗོད་སྒང་ལ་ཡ་གོ་རྟོགས་སླེབས་ཡ་རེད། དེ་མ་ཡིན་པའི་གི་ད་ཁོ་ཚོ་ཧང་མང་ཤོས་འདི་བསམ་གྱི་འདུག་ང་ཚོ་འཁྲབ་སྟོན་པ་འདིའི་ནང་ལོགས་ལ་ཡ་འཁྲབ་སྟོན་རང་སློབ་སྦྱོང་བྱས་ནས་ཐོན་རྒྱུ་བོད་པ་སྤུ་གུ་གཅིག་ཡོད་མ་རེད་ལབ་དུས་ཁོ་ཚོ་ཧང་སང་གི་འདུག་ར། འོ་དེ་འདྲ་འདྲ་བོ་ཅིག་ཡ། མ་འོངས་པ་ལ་ཡང་ང་ཚོ་གི་ཕ་མ་དེ་ཚོས་སྤུ་གུ་གཏམ་བརྗོད་སྦྱང་ག་རྒྱུགས་ལ་འགྲོ་མྱོང་ཕལ་ཆེར་ཤེས་མྱོང་ཡོད་ཀྱི་མ་རེད་བསམ་གྱི་འདུག་ད་སོ་སོ་དབྱིངས་ཡོད་ནས་འགྲོ་མཁན་འདྲ་བོ་རེད་ཟེར་མཁན་བྱུང་ཡོད་ན་མ་ཤེས། དེ་ཚོ་སྒང་ལ་ཡ་ཡར་རྒྱས་ཤུགས་ཆེན་པོ་ཞིག་བཏང་བ་ཡིན་ན་གཏམ་བརྗོད་ལ་དངོས་གནས་ཁོ་རང་ཧང་སང་ཡག་གི་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ལ་ཡ་གོ་རྟོགས་སྤེལ་ཡས་རེད། སྤྱི་ཚོགས་ལ་ནུས་པ་སྤུངས་ཡས་རེད། དམིགས་བསལ་གྱི་ང་རང་ཚོ་ནང་ཁུལ་ལ་ཡིན་པ་ཡིན་ན་ཅིག་འཆམ་མཐུན་དང་གཅིག་སྒྲིལ་ནུས་པ་སྤུངས་ཡས་དེ་ཚོ་ཚང་མ་གཏམ་བརྗོད་ཀྱི་རྣམ་པའི་ཐོག་ནས་སྟོན་ན་ཧང་སང་ཡག་གི་ཨ་ནི་ཤུགས་ཆེན་པོ་ཅིག་དང་ཚོར་བ་ཆེན་པོ་ཅིག་མི་མང་ལ་སླེབས་ཐུབ་ཀྱི་ཡོད་པ་དེ་ད་རེས་ངས་ཨ་ནི་ཡག་པོ་ཅིག་ཧ་གོ་སོང་བསམ་པའི་ཚོར་སྣང་འདྲ་བོ་བྱུང་སོང་ལགས། ལགས་འོང་། ཨ་ནི་ད་སྤྱིར་བཏང་ནས་ད་ཟློས་གར་ཚོགས་པའི་གི་ལྷ་མོའི་འཁྲབ་གཞུང་གཟིགས་འབུལ་ཞུ་བའི་སྐབས་སུ་ད་མི་མང་གི་ངོས་ནས་ད་ང་རང་ཚོ་གི་འཁྲབ་སྟོན་དེ་ནང་ལོགས་ལ་བོད་བརྒྱུད་ནང་བསྟན་གྱི་དྲི་མ་འདྲ་བོ་ཅིག་དང་འབྲེལ་ནས་ད་ཅིག་སེམས་ཀྱི་ཞི་བདེ་དང་དེ་གའི་འབྲེལ་བ་འདུག་ལ། ཁོ་རང་ཚོ་གི་དེ་འདྲའི་གི་གཟིགས་ཕྱོགས་འདྲ་བོ་ཤུགས་ཆེན་པོ་ཅིག་བྱུང་འདུག་ལ། ད་ད་ལྟ་བོད་ཀྱི་གཏམ་བརྗོད་ཚོགས་པ་གི་ངོས་ནས་པཱ་ལགས་ལ་ནས་གཏམ་བརྗོད་གཟིགས་འབུལ་ཞུ་ཡས་དེ་རྦད་ད་ཆབ་སྲིད་ཀྱི་གནད་དོན་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལ། དེ་བྱེད་དུས་ག་ལ་འདི་ལ་ཡ་ད་ཕ་གིའི་འཇར་མ་ནི་གི་ཡུལ་མི་རེད། ད་ག་ནང་བཞིན་ཡང་བོད་མི་ཚོ་ལ་གཟིགས་འབུལ་ཞུས་ཡོང་དུས་ག་ལ་ཁོ་རང་ཚོ་གི་ད་འདི་ལ་ཡ་ང་ཚོ་ད་ཨིན་ཇི་ནང་ལ་ཞུས་ན་རེ་སི་པོན་སི་ཞུ་གི་འདུག་ཅིག་ལྟ་ཕྱོགས་འདྲ་བོ་ཅིག་རེད། ཁོ་རང་ཚོ་གི་རི་སེབ་ཤན་ལ་ནས་ད་ཅིག་ཁོ་རང་ཚོ་གི་འདི་ལ་ཅིག་ལེན་སྟངས་འདྲ་བོ་འདི་ག་འདྲས་འདུག་ལ། ད་འདི་ལེན་སྟངས་འདི་གལ་ཆེ་ཤོས་ཅིག་ག་རེ་ཞེས་ཞུས་པ་ཡིན་ན། ད་ལྟ་ཕྱི་རྒྱལ་ཚོས་ཀྱི་གཏམ་བརྗོད་འདི་སྟོན་ཅིག་བྱས་ལེན་སྟངས་འདི་གལ་ཆེ་ཤོས་ག་རེ་ཞུས་པ་ཡིན་ན་ཟེར་ན། དང་ཤོས་དེ་ཁོ་ཚོས་ག་རེ་ཟེར་འདུག་ཁྱེད་རང་ཚོའི་གཏམ་བརྗོད་འདི་ཧང་སང་ཡས་ཀྱི་གནས་ཚད་མཐོ་པོ་རེད་ཤག་ཟེར་བརྗོད་ལ། ག་རེ་ཟེར་ན་ང་ཚོ་གི་འཚེ་མེད་ཞི་བའི་ལྟ་གྲུབ་རྐང་ལ་འགན་འཁྱེར་བའི་ཐོག་ཅིག་རྐང་ཨ་ནི་མ་བཞག་པའི་ཐོག་ནས་ཨ་ནི་ང་ཚོའི་བོད་པའི་འཐབ་རྩོད་ག་འདྲ་བྱེད་ཀྱི་ཡོད་མེད་དེ་ཅིག་གཏམ་བརྗོད་འདི་ངོ་བོ་གི་དེ་ཟིན་པའི་ཐོག་ནས་བྱེད་དུས་ཙམ་པ་ལ། ད་ལྟ་འཛམ་བུ་གླིང་འདི་འདྲའི་གི་དྲག་རྩུབ་ཅན་གྱི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་ཅིག་འཚེ་མེད་ཞི་བའི་གི་ལྟ་གྲུབ་ཀྱི་ཐོག་ནས་འཐབ་རྩོད་ཅིག་འདུག་ཟེར་ནས་མུ་མཐུད་ནས་འགྲོ་བསྡད་པ་ཡིན་ནའི་འཛམ་བུ་གླིང་གི་ནང་ལོགས་ལ་ཡ་དེ་འདྲ་ཅིག་མཐོང་མ་ཐུབ་པ་དེ་ཧ་ལས་པའི་ཐབས་སྐྱོ་པོ་རེད། ཁོ་རང་ཚོ་ཅིག་སེམས་ཚོར་ཆེན་པོ་ཐོག་ནས་གསུང་མཁན་ཧ་ལས་པའི་མང་པོ་འདུག་ར། གཏམ་བརྗོད་ད་ག་བ་བཏོན་པ་ཡིན་ནའི་འདི་གསུང་མཁན་ཧང་སང་ཡས་མང་པོ་འདུག་ཨ་ནི་ལྷག་པར་དུ་ཅིག་བོད་དོན་སྐོར་ལ་ཅིག་གོ་རྟོགས་མེད་མཁན་འདི་ཚོ་ད་འདི་འདྲའི་སྒང་ལ་ཡ་ཨ་ནི་དགོངས་ཚུལ་ཧང་སང་ཡས་ཀྱི་ཆེན་པོ་ཅིག་གསུང་གི་འདུག་ར། གཉིས་པ་དེ་ལ་འདི་རེད་ཤག་ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། གཏམ་བརྗོད་འདི་ཚོ་སྟོན་པའི་སྐབས་ལ་ཡ་ད་ཅིག་མི་མང་གི་མྱོང་ཚོར་ཆེ་ཤོས་འདྲ་བོ་དེ་ག་རེ་ཞིག་ཞུས་ན། ང་ཚོ་ལོ་64ནང་ལོགས་ལ་ཡ་ད་ཅིག་བོད་ཀྱི་འཐབ་རྩོད་དེ་འདུག་ཟེར་ནས་འཐབ་རྩོད་བྱས་ནས་བཙན་བྱོལ་ནང་གནས་པ་རེད་དེ། ད་ལྟ་བར་དུ་ཨ་ནི་ཅིག་རྒྱལ་སྤྱིའི་གི་སྡིངས་ཆའི་སྒང་གཏམ་བརྗོད་ཀྱི་ལམ་ནས་འདི་འདྲའི་གི་བརྒྱུད་ལམ་ཁྱབ་བསྒྲགས་དེ་འདྲའི་ཨ་ནི་ཅིག་མ་ཡོང་ཡས་ག་རེ་ཡིན་ན་ཟེར་བརྗོད་ར། མ་ཡོང་པའི་ག་རེ་ཡིན་ན་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ཟེར་ཏེ་དེ་འདྲའི་གི་མྱོང་ཚོར་གསུང་མཁན་ཧང་སང་ཡས་མང་པོ་འདུག་ཨ་ནི་ལྷག་པར་དུ་ད་ཅིག་འཚེ་མེད་ཞི་བའི་ལྟ་གྲུབ་འདི་བོད་པས་ཀྱི་ག་འདྲས་དེ་བྱེད་དགོས་རེད་ལབ་ཞོར། ད་དཔེ་ཆ་བཞག་ང་ཚོ་མཉམ་པོ་ག་དུས་ཡིན་ནའི་བཀའ་མོལ་གནང་དུས་ཙམ་པ་ལ་ང་ཚོ་བཀའ་མོལ་གནང་ཡས་ཀྱི་ལས་རིམ་ནང་མགོ་ལོག་འཇིགས་མེད་ལགས་འདུག་ཟེར་ནས་ང་ཚོའི་འཁྲིས་ནས་མཉམ་པོ་འགྲོ་དགོས། ཁོ་ཚོ་དྲི་བ་མང་ཤོས་ད་ག་རང་རེད་ཤག་ད་ག་རེ་ཟེར་དགོས་རེད། ཁྱེད་ཚོ་ག་འདྲས་བཟོད་པ་སྒོམ་ཐུབ་ཀྱི་འདུག་ཟེར་བརྗོད་ར། ད་ཧ་ལས་ཤོས་ཁོ་ཚོ་དེ་རང་གནང་གི་འདུག་ད་བཟོད་སྒོམ་ག་འདྲས་བྱེད་ཐུབ་ཀྱི་འདུག་ཟེར་བརྗོད་ར། གཏམ་བརྗོད་ཀྱི་ད་ཅིག་དེ་སྟོན་བྱས་བཟོད་སྒོམ་ག་འདྲས་བྱེད་ཐུབ་ཀྱི་འདུག་བོད་པས་ཀྱི་ཨ་ནི་འཐབ་རྩོད་ལ་ཡ་ཨ་ནི་བཟོད་སྒོམ་ག་འདྲས་བྱེད་ཐུབ་ཀྱི་འདུག་འདི་ཡང་ཁོ་ཚོས་ཀྱི་ཅིག་དཔེ་དོ་སྣང་ཆེན་པོ་ཞེ་པོ་ཞིག་གནང་གི་འདུག་བོད་པ་དེ་ཚོ་བཟོད་སྒོམ་དེ་འདྲས་བྱེད་ཐུབ་ནས་འཛམ་གླིང་དེ་འདྲའི་དྲག་རྩུབ་ནང་ལ་ཁྱེད་ཚོས་ཀྱི་མིག་དཔེ་དེ་འདྲས་ཤིག་སྟོན་གྱི་འདུག་ཟེར་ཞིག་ད་འདི་ཁོ་ཚོ་ཧང་སང་ཡས་ཀྱི་ཨ་ནི་འདི་རེད་ཤག་ཚང་མས་ཀྱི་དོ་སྣང་གལ་ཆེན་པོ་ཞེ་དྲག་ཅིག་གནང་གི་འདུག་ལགས། ལགས་སོ། ལགས་སོ། དེ་ནས་ད་ལྟ་དོན་གྲུབ་ཚེ་རིང་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་རྣམ་པ་ཚོ་གིས་ད་ད་ལྟ་འདུག་ད་སྤྱི་བཏང་ནས་ ད་སྔོན་མ་རྒྱལ་སྤྱིའི་ཐོག་ལ་འཁྲབ་སྟོན་གནང་དང་གནང་གི་ཡོད་རེད། ད་ད་ལྟ་འདྲ་བོ་ཆ་བཞག་ན་སྡིངས་ཆ་ཧ་ལས་པའི་གི་ཆེན་པོ་ཞིག་ཐོག་ལ་མཉམ་ཞུགས་གནང་པ་དང་འབྲེལ་ནས་ད་མི་མང་པོ་ཞིག་མཉམ་དུ་འབྲེལ་བ་ཆགས་ཡོད་རེད། དེ་བྱེད་དུས་ད་མ་འོངས་པ་དུས་སྟོན་ད་ག་རང་རེད། ཡང་དུས་སྟོན་གཞན་པ་དང་ཨེ་འདྲ་གི་ཐོག་ལ་ཡང་ཅིག་འཁྲབ་སྟོན་ད་འགོ་ནས་གནང་ཡ་ད་དེ་འདྲའི་སྐད་ཆ་འཆར་གཞི་དེ་འདྲ་གས་དེའི་བརྒྱུད་ནས་ཆགས་ཡོད་རེད་ལ། ད་ད་ལྟ་ཧང་ག་རི་ལ་ཡ་དཔེར་ན་ང་ཚོ་མཐོང་མཆན་ལག་འཁྱེར་རག་ཡ་ཆོག་ར། འདི་ཁོ་རང་ཡང་ད་ཕལ་ཆེར་ད་ལྟ་ད་ཅིག་ལོ་མང་པོ་ཅིག་རྗེས་ལ་ཡ་ང་ཚོའི་གི་ད་ལྟ་ང་ཚོ་ལག་དེབ་སེར་པོ་སྒང་ལ་ཡ་མཐོང་མཆན་སྤྲད་དེ་ཕལ་ཆེར་མང་པོ་ཅིག་ཐོག་ནས་ཡ་ད་དང་པོ་ཆགས་བསྡད་ཡོད་རེད། དེ་སྔ་ཕལ་ཆེར་90་གོ་གྲངས་དང་2000་བར་ལ་ཡ་ང་ཚོ་དཔེ་ཧང་ག་རི་ནང་ལ་ཡ་སྐུ་ཚབ་དོན་གཅོད་ཡོད་རེད། འདི་རྗེས་ལ་ཡ་ད་ང་ཚོ་རྗེས་ལ་སྐུ་ཚབ་དོན་གཅོད་འདི་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་ལ་ཡ་ཚོ་ད་འབྲེལ་དུས་ཙམ་པ་ལ་ཡ་གཅིག་སྦར་སེལ་བཞག་གཅིག་ཇི་ནི་ཝ་བཞག་ཚོ་འདི་ཁོངས་ལ་ཆགས་བསྡད་ཡོད་ར། འདི་ག་ལ་དེ་སྔ་2011་བར་དུ་ལ་ཡ་ཧང་ག་རི་ལ་ཡ་སྐུ་མདུན་ཆིབས་བསྒྱུར་ཕལ་ཆེར་ཐེངས་མ་དྲུག་ཙམ་གནང་ཡོད་རེད། ད་ལྟ་ཧང་ག་རི་གི་མི་རིགས་འདི་དང་བོད་པའི་བར་ལ་ཡ་ད་ཅིག་གི་ལོ་རྒྱུས་ཐོག་ནས་ཡ་ད་ཅིག་འབྲེལ་བ་ཤུགས་ཆེན་པོ་ཞིག་རེད། ད་དམིགས་བསལ་འདྲ་བོ་ཞུས་པ་ཡིན་པས་ན་ད་Tibetologist་དང་པོ་འདི་ཧང་ག་རིའི་མི་ཅིག་རེད། ཁོ་རང་གི་བརྒྱུད་ནས་ཡ་ད་དེ་ནས་བོད་ཡིག་དང་དབྱིན་ཇི་གི་dictionary་དེ་རྩོམ་ཡོད་རེད། ད་དཔེར་ན་དེ་ཅིག་དཔེ་དེ་ད་ཅིག་18th century་འདི་ལྟ་བ་དང་སྐད་ཆ་བཤད་དགོས་རེད། ཡིན་ནའི་ད་ཁོང་ཚོའི་གི་མི་གི་འབྱུང་ཁུངས་དང་བོད་པའི་གི་མིའི་འབྱུང་ཁུངས་བར་ལ་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་ཟེར་ལབ་དུས་ཙམ་པ་ལ་ཁོང་ཚོའི་གི་མི་རིགས་འདི་གི་བོད་པ་ལ་ཤ་ཞེན་ཤུགས་ཆེན་པོ་བྱེད་ཀྱི་རེད། ད་དེ་འདྲ་ཞིག་བརྒྱུད་ནས་ད་རིང་འདི་ལ་ང་ཚོས་ད་ཤུགས་ཤིག་བརྒྱབ་ནས་རྩ་བའི་ད་ལྟའི་གི་ཧང་ག་རི་གི་དེ་རྒྱལ་ཁབ་ཆུང་ཆུང་ཞིག་རེད་དུས་ཙམ་པ་ལ་འདིའི་ཐོག་ལ་རྒྱ་ནག་གི་གནོན་ཤུགས་ཤུགས་ཆེན་པོ་ཞུགས་ཡོད་རེད། ཡིན་ན་ཡང་ད་ལྟའི་གི་ང་ཚོ་ལ་ཡ་ད་ཅིག་ད་རིང་བོད་ཀྱི་ཟློས་གར་ཚོགས་པ་གི་ཕ་གིར་ཞུས་པའི་སྐབས་སུ་ལ་ཡ་ད་ལྡི་ལི་དུས་སུ་སྐུ་ཚབ་དོན་གཅོད་ཁོང་ཚོ་བརྒྱུད་ནས་ད་ང་ཚོ་ལ་ཡ་ད་རིང་བྱུང་ནས་ད་ཅིག་ཧང་ག་རི་embassy་ཁོ་རང་ཚོ་བརྒྱུད་ནས་consulate་ཁོ་རང་བརྒྱུད་ནས་ད་རིང་འགན་འཁྱེར་ནས་ང་ཚོ་ལ་ཡ་ད་མཐོང་མཆན་གནང་བ་ནས་ང་ཚོ་ཕ་གིར་གོ་སྐབས་ཅིག་འགྲོ་ཐུབ་པ་རེད། ཕ་གིར་འགྲོ་བའི་སྐབས་སུ་ལ་ཡ་ཡིན་པ་ཡིན་ནའི་ད་ཕ་གིར་གི་གཙོ་བོ་འདྲ་བོ་ཅིག་ད་ཕ་གིར་ང་ཚོ་ལ་ཡ་གདན་ཞུ་གནང་མཁན་འདི། ཕ་གིའི་གི་National Theatre་ཁོ་རང་ཚོ་གི་director་དང་ཁོ་ཚོ་གི་ནང་ཚོ་ཚོགས་གནང་རྒྱུ་རེད། དེ་ལ་ཡིན་པས་ན་ཁོ་རང་ཚོ་ང་ཚོ་མཉམ་པོ་ཐུག་འབྲེལ་བ་བྱེད་པའི་སྐབས་སུ་ལ་ཡ་ད་ཁྱེད་རང་ཚོ་ད་རིང་གི་འཁྲབ་སྟོན་འདི་ལ་ཡ་གཞི་བཅོལ་བ་ཡིན་པས་ན་ཏན་ཏན་མ་འོངས་པ་ང་ཚོ་ད་ཅིག་གི་ད་ལྟའི་གི་Olympic Theatre་འདི་མུ་མཐུད་ནས་ལུང་པ་འདྲ་མི་འདྲ་ལ་སྐོར་ར་རྒྱབ་འགྲོ་གི་རེད། དེ་ཙམ་མ་ཟད་པའི་ཧང་ག་རི་ནང་ལ་ཡ་རྩ་བའི་གི་སྒྱུ་རྩལ་གྱི་བསྟི་གནས་ཤུགས་ཆེན་པོ་ཞེ་པོ་ཞིག་རེད། ལོ་རྟག་པར་ད་ཧང་ག་རི་ཁོ་རང་རང་ལ་international་གི་ད་ཅིག་opera theatre་གི་དེ་འདྲ་ཐོག་ནས་ང་ཚོ་སྒྱུ་རྩལ་བྱེད་དགོས་རེད། དེ་ཚོའི་ཐོག་ལ་ཏན་ཏན་ང་ཚོ་ད་མུ་མཐུད་ནས་འབྲེལ་བ་ཡོང་ཐུབ་ཀྱི་རེད། དེ་འདྲའི་ཕྱོགས་ལ་ཁྱེད་རང་ཚོ་ད་ལྟ་དེ་ང་ཚོ་བར་ལ་ད་ཅིག་ངོ་སྤྲོད་མ་སོང་ད་བྱུང་བ་རེད། དེ་འདྲ་ཙམ་པ་ལ་ཏན་ཏན་ཡོང་གི་རེད་བསམ། ད་ང་ཚོ་ངོས་ནས་ཡ་ཁོ་རང་ཚོ་ཕར་འབྲེལ་བ་ཞུས་པ་ཡིན། ཁོ་རང་ཚོ་ངོས་ནས་ཡ་ཚུར་ཅིག་ད་ཅིག་ཚུར་གསུངས་ན་དེ་གསུངས་ཙམ་པ་ལ་ད་ད་ལྟའི་གི་གནས་བབ་ཆ་ནས་ཡ་ད་ང་ཚོ་འབྲེལ་བ་དེ་མ་སོང་མཐུད་ཐུབ་པ་རེད། ད་དེ་འདུག་ཙམ་དེ་ལས་རེ་བ་དེ་བརྒྱབ་ནས་མུ་མཐུད་ནས་ད་ང་ཚོས་ཀྱི་དེ་འདྲའི་ནང་ལ་ག་ཚོད་བར་དུ་ད་ང་ཚོ་སྙོབ་ཐུབ་ཀྱི་མི་འདུག་ཞུ་ཐུབ་ཀྱི་མི་འདུག་འདི་ཏན་ཏན་ང་ཚོ་ལ་ཡ་གོ་སྐབས་ཀྱི་སྒོ་ཅིག་ཕྱེ་རེད་བསམ་གྱི་འདུག་ར། དེ་སོང་ཙང་མ་འོངས་པ་ཡིན་པས་ན་ང་ཚོས་ཀྱི་ད་ཅིག་དེ་འདྲའི་གི་གོ་སྐབས་དེ་དམ་འཛིན་བྱས་ནས་གང་མང་མང་ཅིག་ད་ཅིག་ག་བ་གོ་སྐབས་རག་པ་ཡིན་པས་ན་དེའི་ཐོག་ལ་ཡ་འགྲོ་ཡ་གི་འཆར་གཞི་ད་ང་ཚོའི་ངོས་ནས་ཡ་ད་ཅིག་འོག་གྲབས་དང་འབྲེལ་བ་བྱེད་ཡ་དང་དེ་ག་ཚང་མ་བྱེད་དགོས་ར། ད་ནམ་ད་འགྲོ་ཤོག་ཤོག་དེ་འདྲའི་ད་ཕར་ནང་བཏང་ཆོག་དེ་མི་དུས་ཙམ་པ་ཁོ་ལ་ད་འབྲེལ་བ་ཞིག་མཐུད་དགོས་དུས་ཙམ་པ་ད་སྒོ་ཕྱེ་ཡོད་དུས་ཙམ་པ་ལ་ཡ་ཏན་ཏན་གོ་སྐབས་ཅིག་རག་གི་རེད་བསམ་པའི་གི་ད་ང་ཚོའི་རེ་བ་དང་ང་ཚོའི་ངོས་ནས་ཡ་འཆར་གཞི་འདུག་སེ་སྒྲིག་བསྡད་ཀྱི་ཡོད་ལགས། ང་ད་ཅི་གོང་དེར་གཅིག་ཐུགས་འགན་རག་མ་སོང་ད་དེ་ཡིན་གཅིག་མིན་གཅིག་གནད་འགག་ཆེན་པོ་རུ་ཞིག་མཐོང་དེ་ཞུ་དགོས་བསམ་སོང་། ད་ལྟ་གཟིགས་མོ་བ་མང་ཆེ་ཅིག་ཡོད་ར། ད་ང་ཚོའི་གི་འཁྲབ་སྟོན་དེ་ག་རེ་ཞིག་ཞུ་གི་ན་ལྟ་ཐུབ་པ་དང་བློ་ལ་འཇུག་པོ་དེ་ག་རེ་ཅིག་འབྱུང་གི་འདུག་ལབ་ཡིན་ན་ཁྱེད་ཚོའི་གི་གཏམ་བརྗོད་དེ་བདེན་པ་བཤད་ཀྱི་འདུག་ཟེར་ཆོག་ར། བདེན་པ་ཟེར་ག་དུས་ཡིན་ནའི་ལས་ཨ་ནི་ཞོ་གཅིག་ཡོད་མ་རེད། ཞོ་དཀར་པོ་གཅིག་དང་ནག་པོ་གཅིག་ཡོད་པ་ཡིན་ན་ཨ་ནི་ཁྲ་ཁྲ་པ་ཁྲ་ཡོད་རེད། བདེན་པ་ཟེར་དེ་ལ། བདེན་པ་ཟེར་དེ་ག་དུས་ནས་དཀར་པོ་དང་ནག་པོ་ཡོང་སྲིད་མ་རེད། ཁྱེད་རང་ཚོའི་གི་གཏམ་བརྗོད་དེའི་ནང་ལོགས་ལ་ཡང་ཁྲ་ཁྲ་པ་ཁྲ་རེད་ཟེར། གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཅིག་བདེན་པ་དེ་ལ་ཡང་ཨ་ནི་ཅིག་གཅིག་རང་ཨིན་ཇི་ནང་ཞུས་པ་ཡིན་ན། Propaganda་ལབ་འདུག་ར། ཕྱོགས་གཅིག་རང་ལ་འགྲོ་རྒྱུ་དེ་རེད་མི་འདུག་ཁྱེད་ཚོའི་གི་བསམ་བློ་བཏང་སྟངས་ཁོ་རང་རྦད་དེ་ཁོ་རང་ཀུན་སློང་ཁོ་རང་གང་ཟག་རྦད་དེ་ཁོ་རང་ཅིག་བཏང་སྙོམས་དང་དབུ་མ་རང་གི་ཐོག་ནས་འགྲོ་གི་འདུག་འདི་རྦད་ཧ་ལས་པ་རེད་ཤག་ཟེར་རྒྱུ་ར། འདི་ཡང་ཁོ་ཚོས་གི་ཅིག་ཧང་སང་ཡ་གི་ད་ཅིག་ས་ཆ་ག་བ་འགྲོ་གི་ནས་འདི་བསམ་ཚུལ་འདི་ཡོད་པ་རྐྱང་རྐྱང་རེད་ཤག་ད་འདི་འདྲའི་འདྲ་བོ་ཅིག་ད་ངས་གི་མཇུག་སྡོམ་གི་ཐོག་འདི་འདྲའི་འདྲ་བོ་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ། ལགས་སོ། ལགས་སོ། ད་སྤྱིར་བཏང་ནས་ང་ཚོས་ནམ་རྒྱུན་གསུང་ཡག་ལ་ཡ་ད་ང་རང་ཚོའི་ཆབ་སྲིད་ཀྱི་གནས་སྟངས་དེ་འབུར་འདོན་གནང་ཡག་ལ་ཡ་ད་སྤྱིར་བཏང་ནས་ད་ལམ་ཁ་མང་པོ་ཡོད་པའི་ནང་ནས་སྒྱུ་རྩལ་དེ་ད་ལམ་ཁ་ད་གནད་འགག་ཆེ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ལ། ད་རྣམ་པ་ཚོས་ཀྱི་ད་ལྟ་སྐོར་སྐྱོད་དེའི་ཐོག་ནས་ད་བཤད་སྲོལ་འདི་ལ་ཡ་ཅིག་ངེས་པ་རྙེད་པ་ད་དེ་འདྲ་ག་རེ་བྱུང་སོང་ལ། ད་སྤྱིར་བཏང་སྒྱུ་རྩལ་ད་ཅིག་རིག་གཞུང་ད་སྒྱུ་རྩལ་འཁྲབ་སྟོན་བྱེད་པའི་སྐབས་སུ་ལ་ཡ་སྒྱུ་རྩལ་གྱི་འདི་ཐོག་ལ་ཡ་སྤྱིར་བཏང་གི་ད་བཤད་སྲོལ་གཅིག་འཛམ་གླིང་གི་ནང་ལ་ཡ་མཐའ་མཚམས་འདྲ་བོ་ཞིག་དང་ས་མཚམས་ཟེར་གང་ཡང་མེད་ལབ་དགོས་རེད། སྒྱུ་རྩལ་གྱི་ཐོག་ནས་ཡ་ད་མི་སྒྱུ་རྩལ་འདིའི་ནང་ལ་སྟོན་པའི་སྐབས་སུ་ལ་ཡ་སྒྱུ་རྩལ་འདིའི་བརྒྱུད་ནས་ཨ་ནི་ཅིག་རིག་གཞུང་གཅིག་གཅིག་ཕན་ཚུན་ཚུར་བརྗེ་ལེན་བྱེད་ཡ་དང་འདི་བརྒྱུད་ནས་ཨ་ནི་འབྲེལ་བ་བཟོ་ཡ་དང་། འདི་བརྒྱུད་ནས་ཨ་ནི་ང་ཚོས་ཀྱི་ཅིག་ད་ག་ལ་གནས་ཚུལ་ཁྱབ་སྤེལ་བྱེད་ཡ་དང་དེ་འདྲའི་ཐོག་ལ་ཡ་ང་ཚོ་ཕན་ཐོགས་བྱུང་། དཔེར་ན་ད་རེས་འདི་ཧང་ག་རི་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། བོད་ཀྱི་ཟློས་གར་ཚོགས་པ་དེ་ཧང་ག་རི་ལ་ཡ་ད་ལྟ་ལོ་60་40་ནང་ལ་ཡ་ཧང་ག་རི་ལ་ཡ་ཟློས་གར་ཚོགས་པའི་གི་འཁྲབ་སྟོན་པ་འགྲོ་བ་དང་པོ་རེད། དང་པོ་རེད། སྡིངས་ཆ་དེ་འདྲ་ཅིག་འཁྲབ་པ་དང་པོ་རེད། དེ་ཡིན་དུས་ཙམ་པ་ལ་ཡ་ཕ་གིའི་ནང་ལ་ཡ་མཉམ་ཞུགས་གནང་མཁན་འདི་གས་ཚང་མ་དང་གཟིགས་མོ་གཟིགས་མཁན་དང་འདི་གས་ཚང་མ་འདི་ལྟ་དུས་ཙམ་པ་ལ་ཡ་འདི་གས་ཆ་ཚང་མང་པོ་ཅིག་མི་ལོ་རྒྱུས་ཐོག་ནས་ཡ་བོད་གོ་རྟོགས་ཡོད་ཀྱི་རེད་དེ། མང་པོ་ཅིག་དངོས་ཡོད་གནས་ཚུལ་ཐོག་ལ་མ་ཤེས་པ་དང་བོད་པ་མ་ཐུབ་པ་དེ་འདྲ་མང་པོ་ཡོད་རེད། དེ་ཡིན་ཙང་ང་ཚོ་འདིའི་གི་ད་ལྟའི་ལྷ་གཞུང་གཟིགས་འབུལ་ཞུས་པའི་སྐབས་སུ་དང་ད་ལྷ་གཞུང་ཙམ་མ་ཡིན་མ་རེད་དེ། དེའི་རྗེས་ལ་ཏ་རིག་11་ཉིན་མོ་དེ་ང་ཚོ་ཕ་གིའི་བུ་ཌ་པེསྟ་ནས་ཕ་གིའི་ཡང་ཆུ་ཚོད་1་ལ་ཕར་ཕྱིན་ནས་ཀྲ་ལ་དེ་ལ་ཡ་ནང་པའི་ཆོས་ཚོགས་ཤིག་ཡོད་རེད། ཁོ་རང་ཚོ་གདན་ཞུ་གནང་ནས་ཕ་གི་ལ་ཡ་ང་ཚོ་གི་ཆོས་ཚོགས་འདི་གི་དགོན་པའི་གི་དབུ་འབྱེད་ཀྱི་མཛད་སྒོ་དང་སྟབས་བསྟུན་ནས་རྩ་བའི་གི་ཆོས་ཚོགས་འདི་ཧང་ག་རིན་གྱི་བླ་མ་གཅིག་གིས་ད་བདག་འཛིན་གནང་གི་ཡོད་རེད། ཡིན་ནའི་འདི་སྔོན་མ་ཀརྨ་བཀའ་བརྒྱུད་ཀྱི་བརྒྱུད་བསྒྲགས་ཐོག་ནས་ཡ་ད་ཆོས་ཚོགས་ཆགས་བསྡད་ཡོད་རེད། འདིའི་ནང་ཆོས་ཚོགས་ཀྱི་མཛད་སྒོ་དང་སྟབས་བསྟུན་ནས་ང་ཚོས་སྟོན་པའི་མཛད་རྣམ་ཞིག་འདུག་འགྲེམས་སྤེལ་ཞུས། ད་སྟོན་པའི་མཛད་རྣམ་འགྲེམས་སྤེལ་ཞུས་པའི་སྐབས་སུ་ལ་ཡ། འདིའི་སྐབས་སུ་ལ་ཡ་ཆོས་ཚོགས་འདི་གི་བར་ལ་ཡ་ད་ཆོས་ཞུ་བ་སློབ་མ་མང་པོ་ཅིག་དེའི་ནང་ལ་ཡ་གཟིགས་མོ་གཟིགས་ག་ཕེབས་ཤག་དེ་ཕེབས་པའི་སྐབས་སུ་ལ་ཡ་ད་དངོས་གནས་ཁོ་རང་ང་ཚོ་ལ་ཡ་ཅིག་ཁོ་རང་ཚོ་གི་ཆོས་ཕྱོགས་ཀྱི་ཐོག་ནས་ཡ་ང་ཚོ་སྤྱིར་བཏང་ད་འབྲེལ་བ་ཆགས་བསྡད་ཡོད་རེད། འདི་ཡིན་པ་ཡིན་ནའི་ང་ཚོའི་བོད་པའི་གི་ད་ཅིག་ད་ང་ཚོའི་ད་ལྟའི་ངོ་བོ་ག་རེ་ཡིན་པའི་གནས་སྟངས་ག་རེ་ཡིན་པའི་དེ་གའི་ཚང་མ་ཅིག་ཕན་ཚུན་གཅིག་གཅིག་གི་བགྲོ་གླེང་ཐོག་ང་ཚོ་འགྲེལ་བཤད་རྒྱབ་པའི་སྐབས་སུ་ལ་ཡ། ཚང་མས་ཀྱི་དངོས་གནས་ད་ཐེངས་ཁྱོད་ཚོ་དངོས་གནས་དཔེ་འདི་འདྲ་རེད་ཟེར་ལབ་ནས་ཁོ་རང་ཚོ་དང་ང་ཚོ་བར་ལ་མཐུན་སྒྲིལ་ཡོད་ལ། དེ་དུས་ཙམ་པ་ད་ངེད་ཀྱིས་ད་མདོར་བསྡུས་ནས་ཞུ་ཡས་འདི་ལ་གང་ཟེར་ན། སྒྱུ་རྩལ་གྱི་ལམ་ནས་ད་ང་ཚོས་ཀྱི་ཅིག་ག་ལབ་དགོས་རེད། འཁྲབ་སྟོན་ཙམ་མ་ཡིན་པ། འཁྲབ་སྟོན་འདིའི་བརྒྱུད་ནས་ད་ང་ཚོས་ཀྱི་ཨ་ནི་གནས་ཚུལ་གོ་རྟོགས་སྤེལ་ཐུབ་ཡ། ཨ་ནི་དེ་གོ་རྟོགས་དེ་སྤེལ་བའི་བརྒྱུད་ནས་ཨ་ནི་དེའི་གི་ཐོག་ནས་ཡ་ང་ཚོའི་གི་བོད་པའི་གི་ཆོས་དང་རིག་གཞུང་ཕྱུག་པོ་ག་རེ་ག་རེ་ཡིན་མིན་དེའི་ངོ་རྟོགས་དེ་ཁོ་ཚོས་ཧ་གོ་བའི་རྗེས་ལ་ཡ་ཨ་ནི་དེའི་བརྒྱུད་ནས་ཡ་ཨ་ནི་ང་ཚོའི་གི་འདི་སྲུང་སྐྱོབ་བྱེད་ཡ་ཆེད་དུ་དང་བདག་ཉར་བྱེད་ཡ་ཆེད་དུ་ལ་ཡ་ཨ་ནི་ཁོ་ཚོས་ཚོར་བ་རྣོན་པོ་དང་དོ་སྣང་ཆེན་པོ་ཐོག་ནས་ཡ་རྒྱབ་སྐྱོར་གནང་འདུག་དེ་རྒྱབ་སྐྱོར་འདི་དེ་འདྲ་ཐོབ་པ་ཡིན་པས་ན་ཨ་ནི་རྒྱབ་སྐྱོར་འདི་ད་ང་ཚོའི་འདི་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་སྐད་དང་ཡི་གེ་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་ཁོ་ཚོས་རྒྱབ་སྐྱོར་གནང་བ་ཡིན་པས་ན་འདི་ང་ཚོ་གི་འཐབ་རྩོད་ལ་ཡ་ཤུགས་ཆེན་པོ་ཅིག་ད་ཕན་བསྡད་ཡོད་རེད་བསམ་གྱི་འདུག་དེ་སྔ་དཔེར་ན་བོད་ཀྱི་ཟློས་གར་ཚོགས་པ་ངོས་ནས་ཡ་ལོ་60་40་ནང་ལ་ཡ་རྒྱལ་ཁབ་35་ནང་ལ་ཡ་འཁྲབ་སྟོན་གནང་ཡོད་རེད། འཁྲབ་སྟོན་གནང་བའི་སྐབས་སུ་ལ་ཡ་འཛམ་བུ་གླིང་སྡིངས་ཆ་འདྲ་མི་འདྲ་གནང་ཡོད་དུས་ཙམ་པ་ལ་དེ་ཚོའི་བརྒྱུད་ནས་ཡ་ད་ང་ཚོའི་བརྒྱུད་ནས་དབྱིན་ཇི་སྐད་ནས་ཞུས་པ་ཡིན་ན་soft advocacy ལབ་ཡོད་ར། འདི་འདྲའི་བརྒྱུད་ནས་ཡ་ང་ཚོའི་འཁྲབ་སྟོན་བྱེད་པའི་སྐབས་སུ་ལ་ཡ་ཨ་ནི་ཅིག་ང་ཚོའི་གི་ད་ཅིག་རིག་གཞུང་གསོན་གནས་ཐུབ་ཡ་དང་རྒྱུན་འཛིན་ཐུབ་ཡ་དང་བདག་ཉར་ཐུབ་ཡ་དང་འདི་བརྒྱུད་ནས་ང་རང་ཚོའི་གི་བོད་ཀྱི་བདེན་པའི་འཐབ་རྩོད་ལ་ཡ་ཕན་ཐོགས་ཤུགས་ཆེན་པོ་ཞིག་རག་ཡོད་རེད་བསམ་གྱི་འདུག་ལགས། ལགས། དེ་ནས་ལྷ་བ་ཚེ་རིང་ལགས་འདི་སྐོར་ལ་ག་རེ་གསུང་ཡ་ཡོད་ན་ལགས། ངའི་བསམ་ཚུལ་བྱས་པ་ཡིན་ན་འདི་རེད་ཤག་སྒྱུ་རྩལ་པ་ཟེར་ད་གོང་དུ་གསུངས་པ་ནང་བཞིན་མཐའ་ཡོད་མ་རེད་བ། སྒྱུ་རྩལ་ཟེར་དེ་འདྲ་ཡིན་དུས་ཙམ་པ་ལ། ང་ཚོས་ཀྱི་ཅིག་རྒྱབ་སྐྱོར་ཅིག་དང་ཨ་ནི་སོ་སོའི་གི་མི་ཟེར་མཁན་དེ་ལ་ཡང་དངོས་གནས་གོ་རྟོགས་ཅིག་སྤེལ་དགོས་ཀྱི་ཡོད་པ་ཡིན་ན་མི་དེ་གི་ཚོར་བ་དེ་ལ་ཟུག་པ་ཅིག་དགོས་དང་། ད་ང་ཚོ་སུ་ཡིན་པ་ཡིན་ནའི་ཚོར་བ་ཟེར་མཁན་དེ་གི་འཛམ་བུ་གླིང་སྒང་ཚོ་འགྱུར་བ་གཏང་དགོས་རེད། དེ་འདྲ་ཡིན་དུས་སྒྱུ་རྩལ་འདི་གི་མི་ལ་ཚོར་བ་དངོས་སྤྲད་པའི་ཐོག་ནས་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཡ་དེ་སླེབས་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་རེས་ཀྱི་མྱོང་ཚོར་ད་ག་རང་བྱུང་། ཚོར་བ་དངོས་འདྲ་བོ་དཔེ་ཆ་བཞག་པ་ཡིན་ན་ད་ང་ཚོའི་གི་གཏམ་བརྗོད་འཁྲབ་སྟོན་ངའི་ལས་རོགས་པ་དཔེ་ཆ་བཞག་པ་ཡིན་ན་ཁོ་རང་ཧ་ཅང་མཁས་པ་རེད། ཁོ་རང་གཏམ་བརྗོད་ཧང་སང་མང་པོ་བཟོས་ཡོད་རེད་དེ། ད་རེས་ཀྱི་གཏམ་བརྗོད་འདི་འཁྲབ་པའི་དུས་ཡུན་ནང་ལོགས་ལ་ཡ་ཅིག་གསར་འགྱུར་འགོད་མཁན་ཅིག་གིས་ང་ཚོའི་གཏམ་བརྗོད་སྐོར་ལ་གསར་འགྱུར་བྲིས་ཀྱོག་གི་གསར་འགྱུར་བྲིས་པའི་གི་རིམ་པ་འདི་ང་ཚོ་ལ་ཡ་ཨ་ནི་ཁྱེད་རང་ཚོ་གསོལ་ཇ་མཆོད་ཅིག་ལ་ནི་གནང་ཀྱོག་འདྲ་བོ་དེ་འདྲས་དང་། ཨ་ནི་ཡང་ཅིག་འཁྲབ་སྟོན་ཁང་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་མི་ཅིག་ཡོད་རེད་བ། ད་ལས་ཀ་བྱེད་མཁན་ཁོ་རང་ཅིག་འཁྲབ་སྟོན་ནང་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ནའི་ཁོ་རང་གི་ངོས་ནས་ང་ཚོ་ལ་ཡ་ཅིག་ཇ་འཐུང་ཡ་བྱེད་ཟེར་ནས་ཅིག་དངུལ་གསོལ་རས་གནང་ཡ་འདྲ་བོ་ཁོ་རང་གི་ལོ་རྒྱུས་ནང་དེ་འདྲས་བྱུང་མ་མྱོང་ཟེར་ར། ད་དེ་འདྲས་ཡིན་དུས་ཙམ་པ་ཚོར་བ་ཟེར་དེ་ཧང་སང་ཡ་ཤུགས་ཆེན་པོ་སླེབས་འདུག་མི་ལ། ཨ་ནི་གཏམ་བརྗོད་འཁྲབ་སྟོན་ཁང་གི་སྦྱིན་བདག་ད་ཅིག་གོ་སོ་རེད། དབུ་འཛིན་མང་པོ་ཅིག་ཡོད་ར། ང་ཚོ་ལ་ཞལ་ལག་བཀྱག་ཡ་རེད། ང་ཚོ་ལ་ཡ་ཅིག་གཏམ་བརྗོད་ད་ཚང་མ་གྲུབ་ཚར་བའི་རྗེས་ལ་ཡ་ཅིག་མཆོད་ཆང་དང་ཞལ་ལག་མཆོད་ས་དེ་འདྲ་ཡང་གོ་སྒྲིག་གནང་ཡ་རེད། དེ་མ་ཡིན་པའི་ཅིག་གྲོས་བསྡུར་བཀའ་བསྡུར་ལྷག་པར་དུ་ལོགས་ཀ་ཅིག་གནང་ཡ་རེད། སྡིངས་ཆའི་སྒང་ལ་ཕེབས་ནས་ང་ཚོ་ལ་མེ་ཏོག་ཕུལ་ཡ་རེད། དེ་འདྲས་ཅིག་ས་ཆ་ག་པར་ཕྱིན་པ་ཡིན་ནའི་འཁྲབ་སྟོན་པ་གི་ཨ་ནི་འགན་འཛིན་རང་ཁོ་རང་ང་ཚོ་རྩ་ལ་སླེབས་ཅིང་དེ་འདྲས་བྱས་དེ་ཧང་སང་ཡས་ཀྱི་དཀོན་པོ་རེད་ཤག་ལྷག་པར་དུ་ང་ཚོ་རྒྱ་གར་ལ་ཡ་ད་ནིང་སྟོན་པའི་སྐབས་ཡ་དཔེ་ཆ་བཞག་ན་ད་པྲི་ཐི་བི་ཐི་ཡེ་ཊར་ལབ་ན་ད་རྒྱ་གར་ནང་ནས་སྐད་གྲགས་ཚ་ཤོས་རེད། པྲི་ཐི་བི་ཐི་ཡེ་ཊར་རང་གི་དབུ་འཛིན་སྡིངས་ཆའི་སྒང་ལ་ཕེབས་ཏེ་ད་ཁོ་རང་ཚོ་མི་སྒེར་རྒྱ་གར་ཕྱག་ལས་གནང་མཁན་ཚོ་ལོ་10་15་ནང་མཐོང་མྱོང་མེད་ཟེར་གྱི་བ་དེ་འདྲས་ང་ཚོ་ལ་སླེབས་པ་ནང་བཞིན། འདི་ཚོ་གི་ལྟ་དུས་ཙམ་པ་ལ་མིའི་གི་ཚོར་བ་དེ་ཧང་སང་ཡས་ཀྱི་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་ས་རེད། མིའི་གི་ཚོར་བ་དེ་གི་མི་འདི་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་དུས་ཙམ་པ་སྒྱུ་རྩལ་ཟེར་དེ་ལ་ཡང་ང་ཚོ་གི་རིན་ཐང་ཅིག་སྤྲད་པའི་ཐོག་ནས་དོ་སྣང་གནང་ཡས་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ང་རང་ཚོ་སྒྲིག་འཛུགས་དང་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་རྒྱལ་བ་རིན་པོ་ཆེ་གིས་ནས་ཐོག་མར་བོད་ཀྱི་ཟློས་གར་བཙུགས་གནང་པའི་སྐབས་ལ་ཡ། དེ་གའི་ཀ་ལིང་གུ་བཙུགས་གནང་བའི་སྒང་ལ་ཡ། བོད་ཀྱི་གཏམ་བརྗོད་ཟློས་གར་ཚོགས་པ་ཟེར་བཙུགས་གནང་བ་རེད། ང་གོ་སོང་ར། ད་འདི་ང་རང་གི་གོ་རྒྱུ་འདི་རེད། ཨ་ནི་ཅིག་འཁྲབ་སྟོན་གྱི་ཐོག་ནས་ང་ཚོ་བོད་ཀྱི་རིག་གཞུང་ཡུལ་སྲོལ་གོམས་གཤིས་སྲུང་སྐྱོབ་བྱེད་ཡ་རེད། གཏམ་བརྗོད་ཀྱི་ཐོག་ནས་ང་ཚོའི་གི་དཀའ་སྡུག་འདི་གའི་འཛམ་བུ་གླིང་ལ་ཡ་བརྒྱུད་བསྒྲགས་བྱེད་ཡ་རེད། དེ་ཚོ་གལ་ཆེན་པོ་རེད་ལབ་ནས་རྒྱལ་བ་རིན་པོ་ཆེ་ཐུགས་དགོངས་ཆེན་པོ་ཅིག་བཞེས་པའི་ཐོག་ནས་བཙུགས་རེད་གོ་སོང་ར། དེ་འདྲ་ཡིན་དུས་ཙམ་པ་ལ། འདི་ཚོ་ཚོར་བ་འདི་དངོས་གནས་ཅིག་དངོས་གནས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ཨ་ནི་འདི་གི་རྒྱབ་སྐྱོར་འདི་ལྷག་པར་ཅིག་ཏན་ཏན་རག་གི་འདུག་བསམ་པའི་ང་རང་གི་ཚོར་བ་ཧང་སང་ཡ་ཆེན་པོ་བྱུང་སོང་། ད་རེས་ཀྱི་འཁྲབ་སྟོན་འདི་བརྒྱུད་ནས་འདི་འདྲས་འདི་མ་འོངས་པ་ལ་ང་ཚོ་འདི་སྒང་ལ་ཡ་བསམ་བློ་མང་ཙམ་བཏང་དགོས་འདུག་བསམ་ཡས་ཅིག་གལ་ཆེན་པོ་མཐོང་སོང་། ཡང་ང་རང་གཏམ་བརྗོད་ཚན་པ་ཅིག་གི་འགན་འཛིན་ཡིན་པའི་ཆ་ནས་ཞུ་གི་མེད། སྤྱི་ཡོངས་ཀྱི་བོད་པའི་འཐབ་རྩོད་འདི་ལ་ཡ་ཅིག་ཁེ་ཕན་ག་ནས་རག་ས་རེད་བསམ་ནས་འགན་ཆེན་པོ་ཅིག་འཁྱེར་བའི་ཐོག་ནས་ཞུ་ཡིན་ལགས། ལགས་སོ། ལགས་སོ། དེ་ནས་དོན་གྲུབ་ཚེ་རིང་ལགས་ལ་བཀའ་འདྲི་ཞུ་ཡ། ད་སྤྱིར་བཏང་ནས་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན། ང་རང་ཚོ་གི་ད་ས་ཆ་ག་བ་ག་ས་ལ་འཁྲབ་སྟོན་གནང་ཡ་ཡིན་པ་ཡིན་ནའི་རེད། ག་རེ་བྱས་པ་ཡིན་ནའི་ཀྱེ་ད་རྒྱ་གར་གཞུང་གི་སྐུ་དྲིན་གྱིས་ང་རང་ཚོ་ལ་རང་དབང་ད་ཕར་ཚུར་འགྲོ་སྐྱོད་ཀྱི་རང་དབང་ད་དེ་གས་དེ་ག་ལ་གང་འཚམ་དཔེ་ཡག་པོ་ཡོད་རེད་བ་ལ། ད་ཡིན་ནའི་ང་རང་ཚོ་སྐྱབས་བཅོལ་གྱི་གནས་བབ་ཐོག་ནས་ད་ཕྱི་རྒྱལ་ལུང་པ་ཅིག་ལ་འགྲོ་དགོས་བྱུང་ན། ཨ་ནི་ང་རང་ཚོ་གི་ད་སྐྱབས་བཅོལ་གྱི་ཡིག་ཆ་དང་ལག་དེབ་སེར་པོ་དང་དེ་འདྲའི་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་ལབ་ནས་འདུག་གསུངས་གནང་གི་འདུག་བ། ག་བ་ཡིན་ནའི་ད་ཅིག་འདི་གི་དཀའ་ངལ་འཕྲད་བསྡད་དུས་ག་ལ་ད་རྣམ་པ་ཚོ་ལ་ཡང་ད་ང་ཚོ་ད་ཧ་ད་འདྲ་བོ་ཆ་བཞག་ན་ཟློས་གར་གྱི་མི་གྲངས་22ཀྱི་ད་རུ་ཁག་འདྲ་བོ་ཅིག་ཡིན་ས་རེད་བ། ད་ག་ནང་བཞིན་གཏམ་བརྗོད་ཚོགས་པ་ཡིན་ནའི་གི་མི་མང་པོ་ཅིག་འདུག་ཕེབས་ཀྱི་ཡོད་རེད། རྣམ་པ་ཚོ་ལ་ཨེ་འདྲས་ཀྱི་ཡང་ཅིག་ཨེ་འདྲས་ཁ་ལོ་དཀའ་ངལ་ཤུགས་ཆེན་པོ་དེ་འདྲ་བྱུང་ཡོད་ན། ད་འདི་བདེན་པ་ཡིན་མིན་ད་ཤེས་མ་སོང་སྟེ། ཡང་གོ་ཡ་ལ་ཡ་ད་ཟློས་གར་ཚོགས་པ་གི་རུ་ཁག་འདུག་ཕེབས་པའི་སྐབས་སུ་མི་གཅིག་ལ་ཡ་ཐོངས་མཆན་མ་རག་བྱས། ཨ་ནི་མི་གེ་ཁོ་རང་ཚོ་གཞུང་ཚབ་ཁང་ནང་ལོགས་ལ་ཁོ་རང་གི་རྣམ་ཐར་བཏང་བཅུག་བྱས་ཡང་གཞུག་ལ་རག་རེད་ལབ་དེ་འདྲའི་འདྲ་བོ་ཅིག་གོ་ཡ་འདུག་ད་གཙོ་བོ་འདྲ་བོ་གཅིག་འདི་ད་ཕ་གི་ཟློས་གར་ཚོགས་པ་ཁོ་རང་གི་མིང་ཐོག་ནས་ང་ཚོ་གཅིག་གི་འབོད་སྐུལ་ཞུས་པ་རེད། དེ་ནང་བཞིན་གྱི་ཕ་གི་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་བརྒྱུད་ནས་ཡང་ཤུགས་ཆེན་པོ་ཞེ་པོ་ཞིག་བསྐྱོན། དེ་ནང་བཞིན་གྱི་ད་ལྟའི་གི་དམིགས་བསལ་གྱི་ཧང་ག་རི་གི་ད་ལྟ་ཨེམ་བྷ་སི་གི་ཀོན་སུ་ལེཊ་མོ་རང་ད་དཔེ་མི་སྲིད་བསམ་བློ་གུ་ཡངས་པོ་ཡག་པོ་ཡོད་པ་ཞིག་འདུག་ད་ཁྱེད་རང་གསུང་ཡས་འདི་ད་གཅིག་རག་ཡོད་མ་ལབ་དེ། དེ་འདྲའི་ཅན་ཅིག་དྲི་བ་གླེང་བ་དེ་འདྲ་ད་མཁན་བྱུང་བ་མ་རག་པ་དེ་རྒྱུ་མཚན་གཅིག་སོང་ཁོ་རང་གི་སྔོན་མ་ད་དེ་འདྲའི་ཡིག་ཆ་ཅིག་བལྟས་ནས་གང་ལྟར་དེ་འདྲ་བྱས་ནས་བཀའ་རྒྱ་བྱུང་བ་རེད། བྱུང་བ་འདི་ཙམ་པ་ད་ང་ཚོའི་ངོས་ནས་ཡ་ཟློས་གར་ཚོགས་པ་ངོས་ནས་ཡ་འདི་ཨ་ནི་ང་ཚོ་ཚོགས་པ་རང་གི་ངོས་ནས་ཡ་འགྲོ་གི་ཡོད། འདི་དུས་ཙམ་པ་དེ་འདྲའི་ཐོག་ནས་ཡང་ང་ཚོ་འདི་ཅིག་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་མཉམ་པོ་ང་ཚོ་མར་ཕྱིན་ནས་འགྲོ་དུས་ཙམ་པ་ལ་ཡང་ཨ་ནི་མོ་རང་གིས་འདི་ཡང་ཅིག་ད་ངོ་འཕྲོད་ཡ་རང་ཆེད་དུ་རེད། དེ་དུས་ཙམ་པ་དེ་འདྲའི་ཐོག་ལ་བྱུང་བ་རེད་མ་གཏོགས་ཡང་ཅིག་ཁོ་ལ་ཡང་ཞེ་པོ་ཅིག་བཀག་བཞག་པ་དེ་འདྲ་གང་བྱུང་ཡོད་མ་རེད། དེ་ཡིན་མིན་འདི་ཚོ་ཚང་མ་ཐོག་ལ་དཀའ་ངལ་དེ་འཕྲད་ཡོད་རེད། དེ་ཡིན་ནའི་ད་འདི་གའི་ཚང་མ་ལག་དེབ་སེར་པོ་བརྒྱུད་ནས་འགྲོ་དུས་ཙམ་པ་ལ་ཡང་འདི་སྤྲད་དང་མ་སྤྲད་འདུག་ད་གཞན་པ་ལག་དེབ་གཞན་པ་གང་འགྲོ་ཡིན་ན་དཀའ་ངལ་དེ་ཡོད་མ་རེད། ད་ཡིན་ནའི་ང་ཚོ་བོད་པའི་གི་སྐྱབས་བཅོལ་གྱི་ཐོག་ནས་ཡར་འགྲོ་དུས་ལག་དེབ་སེར་པོ་ད་ག་རང་རག་དེ་དང་དེ་འདྲ་བའི་གི་ད་གཞན་པ་སུད་སི་ལ་འགྲོ་ཡ་ག་ཟིན་པས་ནས་ང་ཚོ་ཡང་དེ་ཚོ་ཚང་མ་ལག་དེབ་དེ་ལམ་སང་ཕྱིན་ལམ་སང་རག་ཆོག་ཆོག་དེ་འདྲ་ཡོད་མ་རེད། ད་ཡིན་ནའི་ད་ལྟ་ང་ཚོ་དེ་ཚོགས་པ་གཅིག་གི་ངོ་བོ་ཐོག་ནས་ཡ་ཨ་ནི་གཅིག་གི་རེ་བ་ཞིག་བརྒྱབ་ནས་བྱེད་དགོས་རེད། དེ་ག་ལྡི་ལི་སྐུ་ཚབ་དོན་གཅོད་ཀྱིས་ཨ་ནི་དེ་ག་ལ་ཡ་ཨ་ནི་གཅིག་གི་རྒྱབ་གཉེར་སྤྲད་པའི་སྐབས་སུ་ལ་ད་ལྡི་ལི་སྐུ་ཚབ་དོན་གཅོད་འདྲ་བོ་ཆ་བཞག་པ་ཡིན་པས་ན་ཨ་ནི་སྐུ་མདུན་གྱི་ད་གཅིག་གི་མཚན་གནས་ཀྱི་ཐོག་ནས་ཡ་ཕ་གི་གི་སྐུ་ཚབ་དོན་གཅོད་ཡིན་དུས་ཙམ་པ་ལ་ཡ་ཨ་ནི་གཞུང་ཚབ་ཚང་མས་ཀྱི་དེ་ལ་ཡ་མཐོང་དང་ཆ་འཇོག་ཤུགས་ཆེན་པོ་ཞེ་པོ་ཞིག་རེད། དེ་ཚོ་ཁོང་ཚོའི་བརྒྱུད་ནས་ཡ་རྒྱབ་གཉེར་དང་ཁོང་ཚོའི་བརྒྱུད་ནས་ཡ་ཞབས་སྐུལ་ཞུས་པ་ཡིན་པ་ཡིན་ན་ཕལ་ཆེར་ད་ཅིག་གི་ད་རེ་ཟུང་རེ་ཟུང་འདྲ་མ་གཏོགས་ཕལ་ཆེར་གྱི་མ་རག་དཀའ་ངལ་དེ་ཡོད་མ། ད་དུས་ཚོད་འགོར་སྲིད་མ་སྲིད་ཡོད་ན་ང་ཚོ་འདྲ་བ་ཡིན་པ་ན་ད་ལྟའི་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ལ་ཡ་སུད་སི་ག་ཞུས་རེད་དེ། ཡིན་ནའི་སུད་སི་གི་ད་ལྟའི་གི་ཡུལ་སྐོར་སྤྲོ་འཆམ་གྱི་དུས་ཚོད་ཏིག་དེ་རེད། ཡིན་ནའི་ང་ཚོ་བདུན་ཕྲག་གཉིས་ནང་ལ་ཡ་ང་ཚོ་བི་ཟ་སྤྲད་པ་རེད། དངོས་བཤམས་ཟླ་བ་བཞི་ལྔ་འགོར་གྱི་རེད། དེ་ཚོ་དུས་ཚོད་གྲངས་ཚང་མ་དེ་ད་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཀྱི་དང་སྐུ་མདུན་གྱི་མཚན་གནས་ཀྱི་དེའི་ཐོག་ནས་ཡ་ཅིག་ང་ཚོ་ལ་ཡ་ད་ཅིག་ཐོབ་བཞག་པ་ཅིག་རེད་བསམ་གྱི་འདུག་ར། དེ་ཚོ་རྩ་བའི་ང་ཚོ་ལག་དེབ་སེར་པོ་ལ་འགྲོ་བའི་སྐབས་སུ་ལ་ཡ་དཀའ་ངལ་ད་ཅིག་སྒེར་དེ་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། ཚང་མ་ལ་ཡ་ཅིག་ཡོད་རེད། ད་ཅིག་དཔེར་ན་ཨི་མི་གྷེ་ཤན་སྐབས་སུ་ལ་ཡ་ཁོང་ཚོའི་ལག་དེབ་སེར་པོ་དེ་མགོ་ཚོས་དང་མ་ཚོས་དེ་འདྲ་མང་པོ་ཡོད་རེད། དེ་ཡིན་པས་ནས་དེ་ལ་ཐོག་ལ་ཡ་དུས་ཚོད་འགོར་ར་ཅིག་མ་གཏོགས་མ་སྤྲད་པ་དེ་འདྲ་གི་དཀའ་ངལ་གང་ཡོད་མ་རེད་བསམ་གྱི་འདུག་ལགས། ལགས་འོང་རེད། ད་སྤྱིར་བཏང་ང་ཚོ་ད་ལྟ་དཔེ་ཆ་བཞག་ན་ཕྱི་སྐྱོད་ལག་དེབ་འདི་སེར་པོ་འདི་སྒང་ལ་ཡང་ང་ཚོ་ཡ་ཅིག་ད་ལྟ་བི་ཟ་ཞུ་ཡ་ཅོ་ར་ཕྱི་སྐྱོད་ཐོངས་མཆན་ཞུ་ཡ་འདི་ལ་ཡང་དཀའ་ལས་ཧང་སང་ཡ་ཆེན་པོ་སྤྲད་སོང་། ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་ཡོད་ར་མི་གསུམ་ཙམ་ལ་ཅིག་ཐོངས་མཆན་རག་འདི་ནས་ཚང་མ་ལ་མ་རག་སྐབས་མཚམས་སྐབས་མཚམས་བུ་ཚོ་མ་རག་ཨ་ནི་ཕྱི་ཚེས་9ལ་ཡ་གཏམ་བརྗོད་འཁྲབ་སྟོན་ཡིན་དུས་ཙམ་པ་ང་ཚོ་ཕྱི་ཚེས་8ལ་ཡ་འབྱོར་ཐུབ་ཙམ་ཐུབ་ཅིག་བྱུང་ཡས། ཨ་ནི་འདིའི་སྒང་ལ་ཡ་ད་ཅིག་དངོས་གནས་ཁོ་རང་ཚོ་གོ་སྒྲིག་ཚོགས་ཆུང་ཚོ་ཡིན་པ་ཡིན་ནའི་ད་ཅིག་དཀའ་ལས་ཞེ་པོ་ཅིག་བརྒྱབ་ཅིག་ཅན་ད་ཅིག་འཇར་མན་གྱི་ད་ལྟ་ཕ་གིའི་ཨེམ་བྷ་སི་གི་ནང་ལོགས་ལ་ཡ་འཇར་མན་གཞུང་ཚབ་ཁང་གི་ནང་ལོགས་ལ་ཡ་ཕ་གིའི་རིག་གཞུང་ཚན་པའི་གི་འགན་འཛིན་རེད། དེ་མ་ཡིན་པའི་གི་མི་གའི་བོམ་བེ་ལ་ཡ་ད་ལྟ་འཇར་མ་ནི་གི་ཁོ་རང་ཚོ་བི་ཟ་གནང་མཁན་གྱི་ཨ་ནི་འགན་འཛིན་རེད། ཁོ་རང་ཚོ་ཚང་མ་ལ་ཡ་ཅིག་ཞུ་ཞུ་ཞུ་སྐུ་ལས་ཞེ་པོ་ཅིག་བསྐྱོན། དེའི་སྒང་ལ་ཡ་འགྲོ་སོང་ཡིན་པ་ཡིན་ནའི་ཧང་སང་ཡས་ཀྱི་ད་མང་པོ་ཅིག་ཐོས་པ་ཞེ་པོ་ཤུགས་ཆེན་པོ་འགྲོ། གནམ་གྲུ་ཡིན་པ་ཡིན་ནའི་ཆ་རྐྱེན་སུ་ཕྱིར་འགྱངས་བྱེད་ཡས་རེད། ཡར་བསྐྱར་དུ་བྱེད་ཡས་རེད། དེ་འདྲའི་མང་པོ་ཞེ་པོ་ཅིག་གི་རྐྱེན་པས་ང་ཚོ་ལ་ཡིན་པ་ཡིན་ན་ད་ཧང་སང་ཡས་ཀྱི་དཀའ་ངལ་ཆེན་པོ་འཕྲད་སོང་། ད་རེས་དེ་ལ་ཡ་དངོས་གནས་ཁོ་རང་ད་ཅིག་གོ་སྒྲིག་ཚོགས་ཆུང་ཁོ་རང་ཚོ་ངོས་ནས་ཡིན་པ་ཡིན་ནའི་འཇར་མ་ནི་ནས་ཡིན་དུས་ཙམ་པ་ལ་འགྲོ་སོང་བཏང་ཡས་དང་ཚང་མ་ཁོ་རང་ཚོས་བྱེད་དགོས་དུས་དེ་དངོས་གནས་ཁོ་རང་དཀའ་ལས་ཧང་སང་ཡས་ཀྱི་ཆེན་པོ་འཕྲད་སོང་། ད་རེས་དེ་ཅིག་ང་ཞུ་འདོད་བྱུང་། ད་ང་ཚོའི་གི་ད་རེས་ཀྱི་ཨ་ནི་སྐོར་སྐྱོད་དེའི་ནང་ནས་དཀའ་ངལ་ཆེ་ཤོས་ག་རེ་ལ་འཕྲད་སོང་ལབ་ན་ད་ཕར་འགྲོ་ཡས་ལ་ཡ་ད་ཅིག་ང་ཚོ་ཅིག་ གྲ་མ་འགྲིག་པ་མང་པོ་ཞེ་པོ་ཅིག་བྱུང་ཡ་ཅོ་ར་འདི་གང་ཡ་དཀའ་ངལ་ཆེ་ཤོས་ཅིག་འཕྲད་སོང་ན་ད་དེ་ཅིག་ང་དེ་རིང་ཞུ་འདོད་བྱུང་དང་། ལགས་སོ། ལགས་སོ། ད་སྤྱིར་བཏང་ནས་བཀའ་འདྲི་ཞུ་ཡས་ད་མང་པོ་འདུག་སྟེ། ད་ཡིན་ནའི་དུས་ཚོད་ཀྱི་ཆ་ནས་ད་ལས་རིམ་ད་ག་རང་མཚམས་བཞག་གི་ཡིན། རྣམ་པ་གཉིས་ཀ་ཐུགས་བྲེལ་ཚ་པོ་རེད། ད་དོན་གྲུབ་ཚེ་རིང་ལགས་ཁོང་ཚོ་འགྲོ་ན་ད་འབྱོར་ནས་ཉི་མ་ཞེ་དྲག་མ་འགྲོ་དེ་ད་ཉི་མ་མང་པོ་ལས་ཀ་ལྷག་བསྡད་ཀྱི་ཚང་མ་ད་ལྟ་གནང་དགོས་ཡ་ཅིག་ཆགས་དུས་སྐབས་ལ་ད་ག་ནས་ལྷ་བ་ཚེ་རིང་ལགས་ཁོང་ཚོ་དེ་རིང་ཕ་གི་ལ་ད་སྐོར་སྐྱོད་མཐའ་མ་དེ་ཆགས་ཀྱི་ཡོད་རེད་བ་ལ། དེ་ད་ག་ལ་བ་རེད། ད་འཁྲབ་སྟོན་མཐའ་མ་དེ་དུ་ཆགས་ཞུ་དུས་ད་ཐུགས་བྲེལ་ཚ་པོ་ཡོད་ནའི་ཀྱི་རྣམ་པ་གཉིས་དེ་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ།